དེ་རིང་སྐད་ཆ་གནད་འགག་ཁ་ཤས་ཅིག་ཞུ་ཡ་ཡོད་རེད་བ། ད་རྣམ་པ་ཚོ་དེ་རིང་ཉིན་མོ་འདིར་ཚང་མ་ལོ་མཁྱེན་གསལ་རེད། ང་རང་ཚོ་གི་དབུས་འོས་བསྡུ་འགན་འཛིན། སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་ཨ་ནི་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་སྣང་ས་ཆོས་སྒྲོན་ལགས་རྣམ་པ་གསུམ་གྱིས། དེ་ནི་མ་འོས་གྲངས་བཤེར་ཞིག་གནང་བ་རེད། དངོས་གཞི་གི་འོས་གྲངས་བཤེར། ད་འདི་སྐོར་ལ་འདི་དང་འབྲེལ་བའི་སྒོ་ནས་ཁ་ཤས་ཞུ་དགོས་བསམ་སོང་བ། ད་མི་ཏོག་ཙམ་འཛོམས་ན། དང་པོ་བཤད་དུས། དེ་ཚིག་དེ་ཡག་པོ་རེད་ད། ལགས་སོ། གཞས་དེ་ཚིག་གསན་སོང་བ། ག་རེ་རྒྱ་དམར་ཀླ་ཀློ་ཟེར། ང་ཚོ་ཞེད་ཀྱི་མ་རེད་ཟེར། འདི་རེད་ད། ལགས་སོ། ཨ་ནི་ད་ངས་འདི་མ་བཀའ་མོལ་སྐད་བཤད་ཀྱི་བཤད་ཀྱི་བྱེད་ཀྱི། རྣམ་པ་ཚོ་ཕེབས་ཀྱི་ཕེབས་ཀྱི་བྱེད་ཀྱི་རེད་རེད་བ། ཨ་ནི་ཐོག་མ་དེ་ལ་ཡ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་དེ་ནི་མ་སྐད་ཆ་ཚིག་ཁ་ཤས་ཞུ་ཡ་ཡོད་དེ། སྡེ་ཚན་གཉིས་གཅིག་པུ་ཞིག་ཡིན། གཙོ་བོ་དེ་དེ་རིང་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡོད་པའི་ར་བ་ཅན་གྱི་སྡེ་ཚན་གཅིག་གིས་ད་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་། ཨ་ནི་ལས་འཕར་སྣང་ས་ལགས་དང་། ཨ་ནི་དེ་ནི་མ་ཚེ་གཡུ་སྒྲོན་ལགས་རྣམ་པ་གསུམ་གྱིས་དེ་རིང་ཨ་ནི་ག་ས་ཕྱི་དྲིལ་ལས་ཁུངས་ཀྱི་ག་ས་ཚོགས་ཁང་དེ་མིང་གཅིག་ལབ་ཀྱི་རེད་ད། བརྗེད་ཤག་དགོངས་དག་དེ་ཡིན་དུས་ག་དེ་ནང་ལ་ཡ་ཨ་ནི་དངོས་གཞི་གི་འོས་མི་གསལ་འགོད་གསལ་བསྒྲགས་གནང་བ་རེད། རེད་བ། དེ་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་ཡོད་རེད། དེ་ཡིན་དུས་ག་ད་ང་དེ་གསལ་འགོད་གསལ་བསྒྲགས་དེ་ལ་ང་མིང་གཅིག་བཏང་ངེས་གྲོས་སུ་རེད་བ། དེ་གསལ་འགོད་གསལ་བསྒྲགས་དེ་ང་རང་གི་ངོས་ནས། གུས་པ་ང་རང་གི་ངོས་ནས་རེད་ད། ང་རང་གི་ངོས་ནས་དེ་གཞུང་འབྲེལ་གྱི་གསལ་འགོད་གསལ་བསྒྲགས་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ཨ་ནི་དྲང་བདེན་ཅིག་གི་གསལ་འགོད་གསལ་བསྒྲགས་ཅིག་ངོས་འཛིན་ཡང་ཞུ་ཐུབ་ཀྱི་མི་འདུག་རེད་བ། འདི་ལ་ངས་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་མི་ཁྲམ་པའི་ཁྲམ་སྐད་དང་མི་ཧམ་པའི་ཧམ་ཆེན་གྱི་ཧམ་སྐད་ཅིག་རེད་བ། མཁྱེན་སོང་བས། མི་ཁྲམ་པའི་ཁྲམ་སྐད་དང་། མི་ཧམ་པ་ཧམ་ཆེན་གྱི་ཨ་ནི་ཧམ་སྐད། ད་ཁྲམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། ཁྲམ་པ་གི་རྒྱུ་མཚན་ག་རེད། ཁྲམ་པ་ཟེར་དུས་ག་འདི་རེད་བ། འཕྲོག་བཅོམ་གྱི་བྱ་སྤྱོད་དང་། ནག་ཉེས་ཀྱི་མིང་ཟེར་དགོས་རེད། ཁྲམ་པ་དེ་དོན་དག་ག་རེ་ལབ། འཕྲོག་བཅོམ་གྱི་བྱ་བྱེད་ཅིག་དང་ནག་ཉེས་ཅིག་གི་མིང་ཟེར་དགོས་རེད་བ། ཁྲམ་པ་ལབ་ཡ་དེ་ག་རེ་དེ་ཁྲམ་མ་ཁྲམ་པ། ད་དེ་རིང་གི་འདི་དབུས་འོས་བསྡུ་གི་རྣམ་པ་གསུམ་གྱི་ད་ངས་དེ་ནི་མ་ཞུ་མོ་དུས་ཚོད་མ་དགའ་བ་ཞིག་ཏུ་རེད་བ། དབུས་འོས་བསྡུ་གི་འགན་འཛིན་དང་འགན་འཛིན་ལས་འཕར་རྣམ་པ་ཁོང་རྣམ་པ་གསུམ་གྱིས་ཨ་ནི་དངོས་གཞིའི་གི་གསལ་བསྒྲགས་ཅིག་དངོས་གཞི་གི་འོས་མི་གི་གསལ་བསྒྲགས་ཤིག་གནང་བ་རེད། གནང་བ་དེ་ངས་དྲང་བདེན་ཅིག་གི་དངོས་གཞི་གི་ག་ས་གསལ་བསྒྲགས་ཅིག་ལ་ངོས་འཛིན་ཞུ་གི་མེད། འདི་ཁྲམ་པ་མི་ཁྲམ་པའི་ཁྲམ་སྐད་ས་ག་ཏ་ཀ་ཏ་སྐད། ཁྲམ་སྐད་དང་མི་ཧམ་པའི་རེད་བ། ཧམ་སྐད་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ད་ཁྲམ་པ་གི་ཁྲམ་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད། དེ་རྣམ་པ་ཚོ་ལ་ངས་ཞུས་སོང་བ། འོ་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད། འདི་ག་ཡིན་ཟེར་ན། ད་ད་ལྟ་དངོས་གཞི་གི་འོས་བསྡུ་དེ་གྲངས་བཤེར་དེ་ད་དངོས་གཞི་གི་འོས་བསྡུ་དེ་དྲང་པོ་དྲང་བཞག་ཅིག་ད་ཆགས་ཡོད་རེད་དམ་མ་རེད། འདི་དྲི་བ་ཅིག་ཆགས་ཡོད་རེད། རེད་པ། གུས་པ་ང་རང་གི་ངོས་ནས་ན་ད་ང་རང་ཚོ་གི་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་ཡ་ཨ་ནི་རང་སོ་སོ་གི་ད་བོད་སྤྱི་ལ་བསམ་བཏང་བྱས་རེད་པ། རང་སོ་སོ་གི་ཨ་ནི་སྤྱི་འཐུས་གདམ་ཡ་དེ་གདམ་ཡ་རག་ཡོད་མ་རེད། དེ་མངོན་གསལ་དོད་པོ་རེད། དཔེར་ན་བལ་ཡུལ་ཆོས་འབྱོར་ཁུལ་ལ་གདམ་ཡ་རག་ཡོད་མ་རེད། ད་ངས་དེ་ནི་མ་གསལ་ཞིང་གསལ་བ་ཅིག་ཞུས་ན། ད་ལྟ་འདི་ཁ་སང་ངས་ཅིག་ཞུས་པ་ཡིན། འཕགས་ཤིང་ཁོག་ལ་འཕགས་པ་ཤིང་ཀུན་ནང་ལ་ཡ་ཨ་ནི་མི་མང་ལ་ཆོལ་ཁ་ལ་ཡ་འོས་བླུག་ཡ་རག་ཡོད་རེད། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཆོལ་ཁའི་འོས་བླུག་ཡ་རག་ཡོད་རེད། འོན་ཀྱང་འདི་ནང་ལ་ཡ་ཨ་ནི་བཀའ་བརྒྱུད་སྤྱི་འཐུས་ཀྱི་འོས་བླུག་ཡ་རག་ཡོད་མ་རེད། བཙུན་མ་40་ལྷག་ཙམ་ཅིག་ཡོད་ས་རེད། ད་གང་ལྟར་ཁོང་རྣམ་པ་ཚོ་ལ་རག་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རེད་ད། འདི་རྫུན་མ་མ་རེད་ད། དངོས་ཡོད་གནས་ཚུལ་རེད། གཞན་དག་ཆོལ་ཁ་ལ་རག་པ་ཅིག་ལ་བཀའ་བརྒྱུད་སྤྱི་འཐུས་ཀྱི་བཙུན་མ་རྣམ་པ་ཚོ་ལ་ཨ་ནི་བཀའ་བརྒྱུད་པའི་སྤྱི་འཐུས་འོས་བླུག་ཡ་མ་གནང་དགོས་ཡ་རྒྱུ་མཚན་ག་རེད། འདི་དབུས་འོས་བསྡུ་གི་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ཀྱི་ད་ད་ཅི་ག་ས་ཐད་གཏོང་ལ་འགྲོ་དུས་སྒང་ལ་དངོས་གཞི་གི་འོས་མི་གྲངས་བཤེར་བྱེད་དུས་སྒང་ལ་ཐད་གཏོང་འགྲོ་དུས་སྒང་ལ་བཀའ་མོལ་ཞེ་པོ་ཅིག་གནང་གི་འདུག་བ། འདི་པུ་ར་ཁྲམ་པ་རེད་ཟེར་གི་རེད། ངས་སྐད་འདི་འོ་དེ་འདི་གཞུང་དྲང་བདེན་ཅིག་གི་གསལ་གོ་གསལ་བསྒྲགས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་དོན་དག་འདི་རེད། ད་ངས་འཕགས་པ་ཤིང་ཀུན་ལ་དཔེ་བཞག་ཟེར་བ། འཕགས་པ་ཤིང་ཀུན་ལ་ང་རང་ཚོ་གི་བོད་རིགས་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་བླུག་ཡ་རག་ཡོད་རེད། ཡིན་ན་ཡང་བཀའ་བརྒྱུད་སྤྱི་འཐུས་ཀྱི་བཙུན་མ་རྣམ་པ་ཚོ་དང་གྲྭ་པ་རྣམ་པ་ཚོ་ལ་བླུག་ཡ་རག་ཡོད་མ་རེད། འདི་ན་ཧ་ལམ་བཙུན་མ་རྣམ་པ་ཚོ་40་ཞེ་གྲངས་ཅིག་ཡོད་ས་རེད། བཀའ་བརྒྱུད་སྤྱི་འཐུས་ཀྱི་འོས་བླུག་ཡ་རག་ཡོད་མ་རེད། ཚང་མ་ལ་རག་ཡོད་རེད། བཀའ་བརྒྱུད་སྤྱི་འཐུས་འོས་བླུག་ཡ་རག་ཡོད་མ་རེད། བཙུན་མ་རྣམ་པ་ཚོ་ལ་གང་བྱས་ནས། འདི་ཕར་ཚུར་འབྲེལ་བ་བྱེད་དུས་སྐད་ཆ་དྲིས་དུས་ཀ་བཙུན་མ་རྣམ་པ་ཚོ་གི་ད་འོས་བསྡུ་གི་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་ལ་ས་གནས་ཀྱི་འདི་ལ་རེད་ལས་ཀ་བྱེད་དུས་སྐད་ཆ་དྲིས་དུས་ཀ་ལ་ང་ཚོ་ཧ་གོ་གི་མེད་ཟེར། ཕ་ནས་ཚུར་བཏང་མི་འདུག་ཟེར་གི་འདུག་ཟེར། ད་དེ་ཡིན་ཙང་ས་གནས་ཀྱི་འོས་བསྡུ་ལས་ཀ་བྱེད་མཁན་དེ་ཚོ་གིས་བཀག་བཞག་ཡོད་མ་རེད། སྦས་བཞག་ཡོད་མ་རེད། ས་གནས་དབུས་འོས་བསྡུ་ལྷན་ཁང་ནས་བཏང་ཡོད་མ་རེད། འདི་དྲང་པོ་རེད་དང་མ་རེད། ངས་ཁ་སང་འདི་སྔོན་ལ་ཞུས་པ་ཡིན། དེ་ཡིན་དུས་ག་ལ་དེ་ནི་གྲངས་བཤེར་དེ་ཚད་དང་ལྡན་པ་མ་རེད། དྲང་བདེན་མ་རེད། དེ་དེ་རིང་གི་གྲངས་བཤེར་དེ་གཞུང་འབྲེལ་གྱི་གྲངས་བཤེར་དེ་ཨ་ནི་མི་ཁྲམ་པའི་ཁྲམ་སྐད་དང་མི་ཧམ་པའི་ཨ་ནི་ཧམ་སྐད་ཅིག་རེད། ངས་འདི་གསལ་པོ་གསལ་རྐྱང་ཞུ་དགོས་རྒྱུ་མཚན་འདི་རེད། འདི་གཅིག་པུ་མ་རེད། ད་ལྟ་ཤར་ཀོང་པོ་ནང་ལ་ཡ་ཨ་ནི། ཤར་ཀོང་པོ་གི་ཁོངས་གཏོགས་ལ་ཡོད་པའི་ཐུབ་བསྟན་ཆོས་གླིང་ཟེར་གི་རེད། ཐུབ་བསྟན་ཆོས་གླིང་ཟེར་དགོན་པ་གཅིག་ཡོད་རེད་པ། ད་འདི་ནང་ད་ཐུབ་བསྟན་ཆོས་གླིང་གི་དགོན་པ་འདི་ཤར་ཀོང་པོ་ནང་ལ་ཚུད་ཀྱི་ཡོད་རེད། ཨོ་ཁེ། ད་གསན་ཨ་ཡག་པོ་བྱས། ཐུབ་བསྟན་ཆོས་གླིང་གི་དགོན་པ་དེ་ཤར་ཀོང་པོ་ནང་ཚུད་ཀྱི་ཡོད་རེད། ཡིན་ན་ཤར་ཀོང་པོ་ནང་ལ་བོད་ག་ས་ད་མདོ་དབུས་ཁམས་གསུམ་ཚང་མ་ཆོལ་ཁའི་སྤྱི་འཐུས་འོས་བླུག་ཡ་རག་ཡོད་རེད། ཡིན་ན་ཡང་ཤར་ཀོང་པོ་དགོན་པ་ནང་ལ་ཡ་འོས་བླུག་ཡ་གི་ཐོབ་ཐང་སྤྲད་ཡོད་མ་རེད། འདི་ག་བྱས་ནས། ད་འདི་རེད། ཏིག་ཏིག་འདི་རེད། ད་དོན་དག་ད་མཁྱེན་སོང་བ། དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། རེད་བ། ཁ་ཤས་ལ་ད་ངས་འདི་གསལ་ཞིང་གསལ་བ་ཞེ་དྲག་དྲན་གྱི་མི་འདུག་ད་ངས་ཤར་ཐུབ་བསྟན་ཆོས་གླིང་དགོན་པ་དེ་ཤར་ཀོང་པོ་ནང་ལ་ཡོད་རེད་བ། མི་མང་ལ་འོས་བླུག་ཡ་རག་ཡོད་རེད་བ། ཆོལ་ཁའི་འོས་བླུག་ཡ་རག་ཡོད་རེད་བ། ཐུབ་བསྟན་ཆོས་གླིང་གི་དེ་དགོན་པ་འདི་ནང་ལ་འོས་བླུག་མི་དགོས། བླུག་ཡ་སྤྲད་མི་དགོས་རྒྱུ་མཚན་ག་རེ། འདི་བལ་ཡུལ་ནང་རེད་བ། ད་ལྟ་ཕ་གི་ག་ས་དྷ་རམ་ས་ལ་ལ་ཁྲིམས་ཞིབ་ཁང་ནང་ལ་ཁྲིམས་གཏུག་གཏུག་མཁན་པཱ་ལགས་ཁོང་རྣམ་པ་ཚོ་ཕེབས་འདུག་བ། འདི་ཆོས་བརྒྱུད་ཁུལ་གྱི་གཅིག་པུ་རེད། ཆོས་བརྒྱུད་ཟེར་ན་ཨ་ནི་འདི་ནང་ལ་ཡོད་པའི་ཨ་ནི་དགོན་པ་ཁག་དང་འབྱོར་ཟེར་ན་ག་ས་གཞིས་ཆགས་ཅིག་ཡོད་བ། ག་ས་གཅིག་ཡོད་བ། གཞིས་ཆགས་ཁོ་གཞིས་ཆགས་དང་དགོན་པ་གཉིས་ཀྱི་བར་གཉིས་ལ་ཡར་བླུག་ཡ་སྤྲད་ཡོད་མ་རེད་བ། ཆོས་བརྒྱུད་ས་ཁུལ་ཟེར་དུས་ག་ལ་ཆུང་ཆུང་མ་རེད་བ། དཔེ་ཆེན་པོ་རེད་བ། མི་དངོས་གནས་དྲང་གནས་སྟོང་ཕྲག་གཅིག་ད་ལྷག་དང་གཉིས་ཟིན་མ་ཟིན་ད་བརྒལ་གྱི་ཡོད་དོ། ད་འདི་ནང་ལ་དགོན་པ་ཁག་ཚང་མ་འདི་ནང་ཚུད་དགོས་རེད། ཁ་ཤས་ཚུད་དགོས་རེད། ད་མ་ཚུད་པ་ཁ་ཤས་ཅིག་ཡོད་རེད། འདི་ལ་སྤྲད་མི་འདུག་ད་འདི་སྐད་ངས་མིང་བརྗེད་ཤག་རེད་བ། འདི་འདི་ག་ལ་ཆོས་བརྒྱུད་ཁུལ་དང་ཆོས་བརྒྱུད་ཁུལ་གྱི་རེད་བ། ཇོ་ལ་ཁུལ་ཟེར་གྱི་འདུག་བ། ཇོ་ལ་ཁུལ་དེ་ནི་འདི་རེད་བ། བོད་པའི་གཞིས་ཆགས་རེད་བ། ཆོས་བརྒྱུད་ཟེར་དུས་ཆོས་ཟེར་དུས་ག་ལ་དགོན་པ་དང་འདི་ཚོ་ཁག་གི་རེད་བ། མི་མང་དཔེ་ཤུགས་ཆེན་པོ་རེད་བ། འདི་ལ་ཡང་མདོ་དབུས་ཁམས་གསུམ་གྱི་འོས་བླུག་ཡ་ཐོབ་ཐང་སྤྲད་ཡོད་མ་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཁག་གི་འོས་བླུག་ཡ་སྤྲད་ཡོད་མ་རེད། འདི་བྱས་ནས་ཁམས་བརྒྱུད་གཏུག་ག་འདི་ད་ལྟ་ཆོས་བརྒྱུད་ཁུལ་གྱི་གཅིག་པོ་ཅིག་སླེབས་པ་རེད། ཁྲིམས་ཞིབ་པ་ཆེ་བ་དང་གཞན་རྣམ་པ་གཉིས་ཀྱིས་ད་མཁྱེན་གྱི་ཡོད་ན་ནི། བལ་ཡུལ་ནང་དཔེ་རྙོག་དྲ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་དྲང་བདེན་འོས་དྲང་བདེན་ཁྱོན་ནས་ཆགས་ཡོད་མ་རེད། རེད་བ། རྒྱུ་མཚན་ངས་མང་པོ་ཞུས་སོང་བ། ད་ལྟ་འདི་ནང་ལ་འཕགས་པ་ཤིང་ཀུན་སྐོར་ལ་ཡ། མི་མང་ལ་ཚང་མ་བླུག་ཡ་རག་ཡ་རེད། ཆོལ་ཁའི་ སྤྱི་འཐུས་འོས་བླུག་ཡ་རག་ཡོད་རེད། ཡིན་ན་ཡང་བཀའ་བརྒྱུད་ཀྱི་བཙུན་མ་40ཞེ་གྲངས་ཚ་ཚ་ཅིག་ལ་ཡང་འོས་བླུག་ཡ་རག་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད་ད། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱིས་དངོས་གནས་དྲང་གནས་དཔྱད་པ་གནང་དགོས་རེད་ད། ཡིན་ན་ང་རེ་བ་མི་འདུག་ད། དངོས་གནས་རེ་བ་མི་འདུག་དངོས་གནས་བྱས་ན་དེ་རིང་གི་དྭངས་ཤེལ་དེ་བཀག་དགོས་རེད་ད། བཀག་ཐུབ་མ་སོང་། ད་འདི་སྐད་ཆ་རྗེས་ལ་ཞུ་ཆོག་པ་ཞིག་ད་ད་ལྟ་དེ་རིང་གི་ངས་དངོས་ཡོད་ཀྱི་གནས་ཚུལ་འདི་ད་ཞོགས་ཀས་དྭངས་ཤེལ་གནང་པ་རེད། དངོས་གཞི་གི་འོས་གཞི་དྭངས་ཤེལ་དེ་དྭངས་ཤེལ་ཚད་དང་ལྡན་པ་ཁྱོན་ནས་རྒྱག་ཡོད་ཆགས་ཡོད་མ་རེད། ད་བདམས་ཐོན་སྤྱི་འཐུས་བདམས་ཐོན་སྤྱི་འཐུས་ཟེར་མང་པོ་ཅིག་གནང་སོང་བ། གསལ་བསྒྲགས་གནང་འདུག་བ། ང་ད་ཐད་གཏོང་མཐོང་མ་སོང་། ད་སྐད་ཆ་དེ་ཚོ་ཉན་པ་ཡིན། ཐད་གཏོང་ལྟ་ཡ་རག་མ་སོང་། ཐད་གཏོང་ལྟ་བ་ཡིན་ཏེ་མཐོང་མ་སོང་། སྐད་ཆ་དྲང་པོ་ཞུས་པ་ཡིན། རེད་བ། ད་བདམས་ཐོན་སྤྱི་འཐུས་མང་པོ་ཅིག་ཐོན་འདུག་བ། ད་འདི་ནང་ལ་བདམས་ཐོན་སྤྱི་འཐུས་མང་པོ་ཅིག་ཐོན་ཡོད་རེད། རེད་བ། འདི་བདམས་ཐོན་སྤྱི་འཐུས་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད་དམ་མ་རེད། འདི་དྲི་བ་ཅིག་རེད། ངས་སྔོན་དུ་ཞུས་སོང་བ། བདམས་ཐོན་སྤྱི་འཐུས་ཚད་དང་ལྡན་པ་ཆགས་ཡ་ཡིན་ན། ང་རང་ཚོ་གི་འོས་ཐོབ་ཐང་ཡོད་པ་དེ་ས་ཆ་ག་བ་ག་ས་ལ་ཡོད་པ་དེ་ཚང་མ་ལ་འོས་བླུག་བཅུག་བྱས། འོས་གྲངས་བཤེར་བྱས་བཅུག་བྱས། དེ་ནས་ས་གནས་ནས་ད་དབུས་ལ་སླེབས་སོང་ན་དབུས་ཀྱི་གྲངས་བཤེར་གནང་བྱས། ཨ་ནི་དངོས་གཞི་གི་འོས་མི་གྲངས་བཤེར་ཟེར། ཨ་ནི་བརྒྱ་ཆ་ཡར་ལོ་ཨང་ཀི་དང་པོ་གཉིས་པར་སླེབས་པ་དེ་ཚོ་ལ་བདམས་ཐོན་སྤྱི་འཐུས་ཟེར་གྱི་ཡོད་རེད། ད་ད་ལྟ་བདམས་ཐོན་དེ་བདམས་ཐོན་སྤྱི་འཐུས་ཚད་དང་ལྡན་པ་ཆགས་ཀྱི་ཡོད་མ་རེད། འདི་སྔོན་ལ་ངས་སྐད་ཆ་བཤད་སོང་བ། ཇག་པ་རྒྱབ་པའི་ཇག་པའི་སྤྱི་འཐུས་ཆགས་ཀྱི་ཡོད་རེད། བོད་མི་མང་གི་སྤྱི་འཐུས་ཆགས་ཀྱི་ཡོད་མ་རེད། དྲང་བདེན་ཁྱོན་ནས་བྱས་ཡོད་མ་རེད། ད་ད་ཅི་ཐད་གཏོང་འགྲོ་དུས་ག་ལ། སྤྱི་ཁྱབ་འགན་འཛིན་དང་ལས་འཕར་གཉིས་ཀྱིས་སྐད་ཆ་ག་འདྲས་བཤད་ཀྱི་འདུག་ལ་རྒྱབ་ཀྱི་མི་གི་ལས་ཀ་བྱེད་ཀྱི་འདུག་བོད་མིའི་ནང་ལོགས་ལ་དཀྲུག་དཀྲུག་བཏང་གི་འདུག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་བྱས་བོད་མི་ནང་ལོགས་ལ་དཀྲུག་དཀྲུག་བཏང་གི་འདུག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་མཁན་གཅིག་ང་ཡིན་ད། ང་ཞེད་དགོས་ཡ་སྐྲག་དགོས་ཡ་ཅི་ཡང་མེད། དངོས་སུ་མར་ཐོན་ནས་སྐད་བཤད་ཀྱི་ཡོད། དེ་ག་ཟེར་ངས་དངོས་སུ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གདོང་པ་སྟོན་ནས་སྐད་བཤད་དགོས་རྒྱུ་མཚན་ག་ཡིན་ཟེར་ན། རྒྱུ་མཚན་དང་ལྡན་པའི་སྒོ་ནས་སྐད་ཆ་བཤད་ཡ་ཡོད་ན་གདོང་པ་སྟོན་ནས་སྐད་བཤད་དགོས་རེད་པ། མིང་རྫུན་མ། པར་མེད་ཅོ། ཁ་བྱང་ཡང་དག་པ་མེད་ཅོ། འདི་འདྲའི་གྲངས་མེད་ད་ང་། དངོས་གནས་དྲང་གནས་ཞུ་གི་ཡོད་ད། ད་ད་ལྟ་གི་དབུས་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གསུམ་ཀ་ལ་ང་ག་ས་འདི་ཡོད་ད། ངོས་ལེན་མེད་ད། རྣམ་པ་ཚོ་ལ་དངོས་གནས་དྲང་གནས་འདི་ཡོད་ད་ག་ས། རྣམ་པ་གསུམ་ཀ་ལ་ངོས་ལེན་མེད་ད། དངོས་གནས་དྲང་གནས། ཉི་མ་གཅིག་དངོས་གནས་དགའ་སྡུག་རྒྱབ་པ་ནས་ངས་མཛུབ་གུ་བཙུགས་བྱས་རྣམ་པ་ཚོ་ལ་ངས་དེ་དུས་ག་ལ་རང་ལ་ཡབ་འདི་ཡོད་ད་ལབ་གི་ད། ངས་ངོས་ལེན་མེད་ཟེར་ཞུ་གི་ད། རེད་བ། སྐད་ཆ་དྲང་པོ་དྲང་བཞག་རེད། ད་འདི་ངོ་ར་ཞིག་ཚ་གི་མེད་ན་ད་ནང་ཧམ་པ་ཆེན་པོ་བཤད་གི་འདུག་བ། སྒང་ལ་སྒང་ལ་བསྡད་ནས་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དང་འགན་འཛིན་ལས་འཕར་གསུམ་པོ་དེ་སྒང་ལ་བསྡད་ནས། རེད་བ། རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་ཅིག་མིང་ཅིག་གིས། འགན་འཛིན་གྱི་ལས་འཕར་ཅིག་མིང་ཅིག་གིས། ད་སྐད་ཆ་གང་བཤད་པ་དེ་ཚང་མ་རྫུན་མ་ཁྲམ་པ། ལ་རྒྱབ་ཀྱི་མི་གི་ལས་ཀ་བྱེད་ཀྱི་འདུག་ལ་རྒྱབ་ཀྱི་མི་གི་ལས་ཀ་བྱེད་ཀྱི་འདུག་ཟེར་ན་རྒྱ་ནག་དམར་གཞུང་གི་ལས་ཀ་བྱེད་ཀྱི་འདུག་ཟེར་གྱི་ཡོད་རེད་བ། རྒྱ་ནག་དམར་གཞུང་གི་ལས་ཀ་རང་ཚོ་གིས་བྱེད་ཀྱི་འདུག་བ། ངས་སྔོན་མ་ནས་སྐད་ཆ་མང་པོ་ཞིག་བཤད་ཡོད། མགོ་ཆུ་རྙོག་ཡ་དེ་མགོ་ནས་རྙོག་གི་འདུག་ད། འདི་མགོ་ནས་ཆུ་རྙོག་བྱས། ཨ་ནི་མི་མང་ནང་ལོགས་ལ་ཡི་འཁྲུག་གི་འདུག་ད། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་གི་རྒྱུ་རྐྱེན་མང་པོ་ཞིག་མགོ་སྒང་ནས་བཟོ་གི་འདུག་ད་ཟེར་ཡ་རྒྱུ་མཚན་འདི་རེད། ཁྱོད་ཚོ་ངོ་མ་ཚ་བ་སྐྱག་སྟོང་རེད་འདུག་བ། དཀོན་མཆོག་གསུམ། དབུས་འོས་བསྡུ་འགན་འཛིན་དང་ཨ་ནི་འགན་འཛིན་ལས་འཕར་གཉིས་དེ་སྐྱག་སྟོང་རེད་འདུག་བ། སྣང་ས་ཆོས་སྒྲོན་ནས་ངས་ཁ་སང་ལབ་སོང་བ། ཁོ་རང་གཉིས་ད་པོ་ལི་ཊིག་མེན་ཅིག་རེད། རེད་བ། སྲིད་དོན་པ་ཅིག་ཆགས་ཡོད་རེད། སྔོན་མ་སྤྱི་འཐུས་ཟུར་པ་རེད། ཨ་ཅེ་སྣང་ས་དེ་སྲིད་དོན་པ་མ་རེད་བ། ལས་བྱེད་ཅིག་རེད་བ། ད་ནི་ཨ་ཅག་སྣང་ས་གི་འདི་ནང་ལ་ག་རེ་ཞུས་སོང་ཟེར་ན་ང་ཧང་སངས་སོང་ད། ང་ཧོན་ཐོགས་སོང་། དཀོན་མཆོག་ང་རང་ཚོ་ཚང་མ་ལོག་ཁྲིམས་ཀྱི་འོག་ལ་རེད། བདེན་པ་བདེན་རྐྱང་རེད། བརྒྱ་ཆ་100་བདེན་པ་བདེན་རྐྱང་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་མཚན་སྨོས་ཤིག་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ཁྲིམས་ཀྱི་འོག་ལ་རེད། སྐད་ཆ་བཤད་ཡོད་རེད་ད་འདི་ནང་ལ། འདི་ཡིན་པས། ལུང་དེ་སུ་གི་སྐད་ཆ་བཤད་སྤྱོད་དེ་སྐད་ཆ་དེ་ལུང་དེ་དྲངས་ཡོད་རེད་ཟེར་ན། རྒྱུ་མཚན་དྲངས་ཡོད་རེད་ཟེར་ན། ཚོགས་ཟུར་པད་མ་འབྱུང་གནས་ཀྱིས་སྔོན་མ་བཤད་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ཕྱིན་ནས་ཨ་ནི་ཁྲིམས་ཀྱི་འོག་ལ་ཡོད་རེད་ད། ད་ལུང་དྲངས་ས་ལབ་དགོས་རེད། ཁུངས་གཏུགས་ས་དེ་ཚོགས་ཟུར་པད་མ་འབྱུང་གནས་ཆགས་བསྡད་ཡོད་རེད་བ། ཁོ་འདྲ་པོ་བྱས་ན་མི་དེ་ང་རང་ཚོ་བོད་ག་ཚ་བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་ད་ན་ཚ་ན་སེམས་ན་ན་སྡུག་བསྔལ་མང་པོ་ཅིག་སྤྲད་མཁན་ཅིག་རེད་བསྡད་ཡོད་རེད་བ་ཁོ། དམངས་གཙོ་ཀ་བ་གསུམ་ན་རྒྱལ་བ་རིན་པོ་ཆེ་གི་དུས་ནས་དུས་ལོ་65་དགུང་ལོ་65་ཅིག་སྐུ་ལས་བསྐྱོན་བསྐྱོན་དམངས་གཙོ་ཀ་བ་གསུམ་ཧྲག་ཏག་ཏག་ཡོད་པ་དེ་གཏོར་མཁན་གཙོ་བོ་དེ་པད་མ་འབྱུང་གནས་ཆགས་བསྡད་ཡོད་རེད་པ། ད་ཨ་ཅག་སྣང་ས་ལ་ང་ཐུགས་རྗེ་ཆེ་ཞུ་ཡིན་ད། ཁྱེད་རང་གི་དགོངས་པ་དེ་ངས་རྟོགས་སོང་ད། ཁྱེད་རང་གི་དགོངས་པ་དེ་ངས་རྟོགས་སོང་། ཇི་མ་ཇི་བཞིན་ངས་རྟོགས་སོང་ད། རེད་བ། ད་སྤྱི་འཐུས་ནང་ཡར་སུ་སླེབས་དགོས་འདུག་ཁྱེད་རང་གི་དགོངས་པ་དེ་ངས་ཏག་ཏག་རྟོགས་སོང་། ད། བོད་གཞུང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་གླ་ཆ་ཟ། ལས་ཀ་དྲང་པོ་དྲང་བཞག་མ་བྱས་ན་དཀོར་རེད་ད། དེའི་དཀོར་ཆགས་བསྡད་ཡོད་རེད་ད། ཡིན་གཅིག་མིན་གཅིག་དཀོར་ཟེར་དེ་ག་གྲྭ་པ་གཅིག་པུ་ལ་ཟེར་གྱི་ཡོད་མ་རེད་ད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྒོ་ཡ་གི་སྲིད་སྐྱོང་ནས་གཙོས་པའི་མ་གི་འོ་ཐ་མ་འདྲེ་ཁ་ལོ་བ་ཡིན་ཅེས་ནས་གླ་ཆ་དབུས་བོད་མིའི་སྒྲིག་འཛུགས་ཀྱི་གླ་ཆ་ཟ་གི་ཡོད་རེད་ད། འདི་དཀོར་རེད་ད། ལས་ཀ་ཡག་པོ་མ་བྱས་ན་དཀོར་རེད་ད་འདི། ཡིན་གཅིག་མིན་གཅིག་དཀོར་དཀོར་དཀོར་ཟེར་འདི་ག་ལ་ཚོགས་ཆོས་ར་འགྲིམ་བྱས་ད་འདི་ན་མིག་བཙུམ་བསྡད་ནས་མིག་པེ་ཤ་ཟ་ཡ་འདི་མ་འདི་གྲྭ་པ་གཅིག་པུ་ལ་ལབ་གི་ཡོད་མ་རེད་ད། ངས་སྔོན་དུ་ཞུས་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གཙོས་པའི་མ་གི་ད་ལས་བྱ་ཐ་མ་ཐ་མ་ཡི་གེ་དང་ཁ་ལོ་བ་ཡིན་ན་ཡང་ལས་ཀ་ཡག་པོ་མ་བྱས་ན་གཞུང་གི་གླ་ཆ་ཟ་ཡ་དེ་དཀོར་རེད་ད་དེ། རེད་བ། འདི་གཞུང་གི་གླ་ཆ་དེ་ག་ནས་ཡོང་དགོས་རེད། ད་ནི་དབུས་འོས་བསྡུ་འགན་འཛིན་ཟེར་དེ་ག་ལ་ལས་ཤག་ཡིན་ན་ཆེ་ཐག་ཆོད་ཐོབ་ཐང་ཡ་གི་སྒང་ལ་ཡོད་རེད་བ། ཁྲིམས་དཔོན་ཆེ་བ་དང་གཞན་གཉིས་དང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་དང་དེ་ནས་ད་ཚོགས་གཞོན་ཞུ་གི་ཡོད་ན་མེད་ན་གང་ཤེས། ད་སྤྱི་འཐུས་རྒྱུན་ལས་དང་ཚང་མ་མཉམ་དུ་རེད་བ། གཡས་གཡོན་ཕར་ཚུར་ཧ་ལོ་ཧ་ལོ་ལབ་ཡ་རེད་བ། གླ་ཆ་ཡིན་ན་ཚད་མཐོ་པོ་ཟ། ཐོབ་ཐང་ཚད་མཐོ་པོ་ལེན། ཧ་ལས་པ་ལེན། ད་ནུ་ལས་ཀ་དྲང་པོ་མ་བྱས་ན་དཀོར་རེད་ད། དེ་ཚང་མ་དཀོར་རེད་ད། ད་ནུ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་ཁྱོད་རང་ཚོ་གི་ལས་ཀ་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་ཡ་དང་མཚན་སྨད་ཞུ་མཁན་ལ་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ཀྱི་འདུག་བ། དགྲ་དགའ་གཉེན་སྡུག་དགྲ་ཟེར་དུས་ག་ལ་རྒྱ་ནག་དམར་གཞུང་། རྒྱ་ནག་དམར་གཞུང་གི་དགའ། རྒྱ་ནག་དམར་གཞུང་དགའ་བཅུག་ཡ་གི་ལས་ཀ་དེ་ཁྱོད་རང་ཚོ་གསུམ་གྱིས་བྱེད་ཀྱི་འདུག་བ། ད་དུང་ཡིན་ན་ཐད་གཏོང་འགྲོ་ནས་དེ་འདྲས་ཅིག་བཤད་ཐུབ་པ་དེ། ད་དཀོན་མཆོག་གསུམ་ཁྱོད་རང་ཚོ་ཚང་མ་ལོ་ཌེཌ་ཨོ་བར་ཆགས་ཚར་རེད་བ། ཤི་བ་ལ་ཉེ་བ་རེད་བ། སང་གནངས་ཤི་མ་ཤི་ཉེ་བར་ཆགས་བསྡད་ཡོད་རེད་བ། ད་དུང་ཧམ་པ་ཆེན་པོ་བཤད་པ་དེ་ངོ་ཚ་གི་མི་འདུག་པས། སྐྱག་དོང་རེད་འདུག་བ་ཁྱོད་ཚོ། ངས་འདི་ཡིན་དུས་ག་ལ་ཁྲམ་པ། དེ་རིང་གི་ག་ས་དངོས་གཞི་ཡི་འོས་གྲངས་ག་ས་ཐད་གཏོང་འགྲོ་བ་དེ་ཊི་ཝི་ནང་ཐད་གཏོང་འགྲོ་བ་དེ་ཨ་ནི་དངོས་གཞི་འོས་གྲངས་དེ་ག་ས་ཚད་དང་ལྡན་པ་ཆགས་ཀྱི་ཡོད་མ་རེད། ཁྲམ་པ་གི་ཁྲམ་སྐད་དང་མི་ཁྲམ་པ་གི་ཁྲམ་སྐད་དང་མི་ཧམ་པ་གི་ཧམ་སྐད་རེད། ལབ་དགོས་རྒྱུ་མཚན་འདི་རེད། ཁྲམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། ངས་མདོར་བསྡུས་སོང་ངས་དེ་ཞུ་དགོས། ཁྱོད་རང་ཚོ་ཁྲམ་པ་གི་དོན་དག་ག་རེ། ཁྲམ་པའི་དོན་ཟེར། འཕྲོག་བཅོམ་གྱི་བྱ་སྤྱོད་དང་ནག་ཉེས་ཀྱི་མིང་ཟེར། ཁྲམ་པ་ཟེར་ཚིག་ཆུང་ཆུང་ཞིག་འདུག་བ། འདི་ལ་དོན་དག་དེ་ལ་ག་རེ་ལབ་དགོས། འདི་ངོ་བོ་དེ་དོན་དག་དེ་ལ་ག་རེ་ལབ་དགོས་རེད། འཕྲོག་བཅོམ་གྱི་བྱ་སྤྱོད་དང་ཟེར། ནག་ཉེས་ཀྱི་མིང་ཟེར་གོ་ཁྲམ་པ་འདི་ལ། འདི་རེད། ཁྲམ་པ་རེད། མི་ཁྲམ་པའི་ཁྲམ་སྐད་དང་མི་ཧམ་པའི་ཧམ་སྐད་བཤད་པ་རེད་དེ་རིང་། འདི་ང་རང་ཚོ་གི་དུས་རྟག་ཏུ་ནས་བྱེད་ཀྱི་མ་རེད་ད། ངོ་རྒོལ་ཡོད་ད། ངས་ད་ཅི་སྔོན་དུ་ཞུས་སོང་བ། རྣམ་པ་གསུམ་དངོས་གནས་དྲང་གནས་མ་ཤི་ཚེ་རིང་བྱུང་སོང་ན་དངོས་སུ་ཐུག་སོང་ན་ངས་མཛུབ་གུ་འདུག་སྟོན་བྱས། ངོ་རྒོལ་ཡོད་ད་ཟེར་ངས་ལབ་ཀྱི་རེད་ད་ཁྱོད་ཚོ་གསུམ་ལ། ལོ། ངས་འདི་དམ་བཅའ་རེད་ད། ག་པར་ཐུག་ན། ཁྱོད་ཚོ་གསུམ་ལ་ངས་གདོང་པ་ལ་མཛུབ་གུ་བསྟན་ནས་ངས། ཕོ་ཡིན་ན་རེད་མོ་ཡིན་ན་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ལ་ད་ཕོ་མོ་འདྲ་མཉམ་ཡིན་ཟེར་གྱི་ཡོད་རེད་བ། རེད་བ། རེད་བ། ད་མ་ཤི་ཚེ་རིང་བྱུང་སོང་ད་ཁྱོད་ཚོ་གསུམ་སུ་རུང་ཐུག་པ་ཡིན་ན་ངས་མཛུབ་གུ་གདོང་ལ་བཙུགས་ཟེར་ནས་ངོ་རྒོལ་ཡོད་ད་ཟེར་ངས་ལབ་ཀྱི་ད་ཁྱོད་ཚོ་གསུམ་ལ། ངས་དེ་སྔོན་ལབ་སོང་། ང་རང་གི་དམ་བཅའ་དམ་བཅའ་འཕྲོ་ན་འཕྲོ། ལོ་མ་ཤི་བར་དུ་འཕྲོ་ན་འཕྲོ། ང་ལོ་60་ཟིན་ཚར་རེད། ཧ་ལས་ལོ་80་བསྡད་ཀྱི་རེད། 80་བསྡད་པ་ཡིན་ན་ལོ་20་རེད། ལོ་20་འདུག་འགྲོ་གི་རེད། འདི་ང་མ་ཤི་བར་དུ་འཕྲོ་ན་འཕྲོ། ང་མི་གཅིག་ལ་གནོད་ན་གནོད་ག་སྐུ་ཅི་མི་འདུག་བོད་སྤྱི་པ་ལ་ཕན་ན་འགྲིག་ས་རེད་ཟེར་བསམ་བློ་འདི་རེད། བོད་སྤྱི་པ་བོད་མི་མང་ལ་གོ་རྟོགས་བྱུང་ན་འགྲིག་ས་རེད། འདི་རེད་ད། དེ་འདྲས་ཀྱི་བསམ་བློ་འཁྱེར་ནས་མདུན་ལ་ཐོན་ནས་སྐད་བཤད་ཀྱི་ཡོད་ད། མིང་ཀརྨ་བསྟན་པ་རང་ཡིན་ད། མཁྱེན་སོང་བ། གདོང་པ་ད་ག་རང་ཡིན་ད། ཁ་བྱང་ད་ག་རང་ཡིན་ད། མིང་ལོགས་ཀ་གདོང་པ་ལོགས་ཀ་ཁ་བྱང་ལོགས་ཀ་དེ་འདྲས་ཤིག་སྟོན་བྱས་སྐད་བཤད་ཀྱི་མེད་ད། ཁྱོད་རང་ཚོ་གསུམ་འདྲ་བོ་སྐྱག་དོང་མེད། དངོས་ཡོད་གནས་ཚུལ་དང་བསྟུན་བྱས། ད་དེ་རིང་དྲང་བཤད་དེ་དྲང་པོ་རེད་དམ་མ་རེད། ངས་ཕ་ཡུལ་ནང་ལབ་སོང་། ད་བལ་ཡུལ་ན་སྐད་ཆ་དྲང་པོ་བཤད་སོང་། ངས་འདི་སྔ་ལ་ཞུས་སོང་། འཕགས་ཤིང་དང་ཡང་ལག་ཞུས་བསྡད་པ། ཆོས་སྐད་ཀྱི་འོས་བླུག་ཡ་སྤྲད་བཞག་བཀའ་བརྒྱུད་ཀྱི་འོས་བླུག་ཡ་སྤྲད་མི་འདུག་བཀའ་བརྒྱུད་བཙུན་མ་བཞི་བཅུ་ཞེ་གྲངས་ཅིག་འདུག་ཁོ་རང་ཚོ་གི་ད་ང་ཚོ་ཆོས་བརྒྱུད་བཀའ་བརྒྱུད་བླུག་ཡ་དེ་འོས་དེ་ག་བ་ཡོད་རེད་ཟེར། འོས་ཤོག་ཡོད་མ་རེད་ཟེར་གི་འདུག་ས། ག་ཅི་ནས་ལ་དེ་ག་ཕ་ནས་ཚོ་བཏང་ཡོད་མ་རེད་ཟེར་གི་འདུག་ས། ད་ཕ་ནས་ཚོ་ཟེར་ནས་ག་ནས་ཟེར་གོ་རེད། རྒྱ་ནག་དམར་ཤོག་ནས་རྒྱ་ནག་ནས་ཟེར་གོ་རེད་པས། མ་རེད་བ། རྡ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་དང་ལྷན་ཁང་ནས་བཏང་མ་སོང་ལབ་གོ་རེད་པ། དེ་བཏང་མ་དགོས་རྒྱུ་མཚན་ག་རེད། དེ་དྲང་པོ་རེད་པས། ད་ད་ལན་གྱི་དངོས་གཞི་གི་འོས་ཐང་ག་ས་གནང་པ་དེ་དྲང་པོ་རེད་པས། སྐད་ཆ་འདི་རེད། ད་ནི་ངས་ལབ་སོང་། ག་ས་འདི་ཤར་དགོན་པ་ནང་ལ། མི་མང་ཚང་མ་ལ་བླུག་ཡ་སྤྲད་ཡོད་རེད། ཐུབ་བསྟན་ཆོས་གླིང་དགོན་པ་དེ་ཤར་དགོན་པ་ནང་ཚུད་ཀྱི་འདུག་བ། ཡིན་ན་ཐུབ་བསྟན་ཆོས་གླིང་གི་དགོན་པ་དེ་ནང་བླུག་བཅུག་མི་འདུག་བ། ག་ཅི་ནས། འདི་ངས་ལ་ངས་ཞུ་ཡ་འདི་རེད། ཐུབ་བསྟན་ཆོས་གླིང་དགོན་པ་དེ་རྙིང་མའི་དགོན་པ་ཆགས་བསྡད་ཡོད་རེད། ཨོ། ད་སྤྱི་འཐུས་ནང་ལ་ཁ་སང་ད་དྲང་པོ་དྲང་བཞག་ཞུས་པ་ཡིན་ན་ད་ཉུང་ཉུང་ཞུ་གི་རེད་བ། ཁ་སང་འདི་ངས་ལ་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་དུས་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་མཐའ་མའི་11པ་ནང་ལོགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་དང་ཁ་ཤས་ཀྱིས་བལ་ཡུལ་ནང་གི་འོས་དེ་བླུག་མི་དགོས་ན་མ་བླུག་ན་ཡག་གི་རེད་ཟེར་སྐད་ཆ་བཤད་སོང་བ། འདི་སྐད་ཆ་ཚང་མ་ཇག་པའི་སྐད་ཆ་རེད་བ། རྐུན་མའི་སྐད་ཆ་རེད་བ། འོས་ཟེར་དེ་རང་སོ་སོ་གི་དམངས་གཙོ་གི་ཐོབ་ཐང་ཅིག་རེད་དེ་རེད་བ། བླུག་མི་དགོས་ན་མ་བླུག་ན་ཡི་བྱུང་མ་བླུག་པ་བྱུང་ན་ཡག་པོ་ཡོད་རེད་ཟེར་ཡ་དེ་དེ་འདྲའི་ཅིག་ཐོབ་ཐང་སུ་གིས་སྤྲད་པ་རེད། དེ་ཧམ་པ་ཆེན་པོ་སྐད་ཆ་རེད་བ། ད་དེ་འདྲའི་ཅིག་དབང་དུ་གྱུར་ནས། ད་དེ་འདྲའི་ཅིག་འོག་ལ་འཛུལ་ནས། ད་ད་ལྟ་དབུས་འོས་བསྡུ་གི་འགན་འཛིན་དང་འགན་འཛིན་ལས་འཕར་གསུམ་གཉིས་ཁོང་རྣམ་པ་གསུམ་པ་གི་ལས་ཀ་ད་ག་རང་བྱེད་བསྡད་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ནང་ག་རེ་བཤད་སོང་ད་ག་རང་རྐུབ་ལ་འགྲོ་བསྡད་ཡོད་རེད་བ། དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་ཡོད་མ་རེད། རྙོག་དྲ་མང་པོ་འདུག་བལ་ཡུལ་ནང་ལ། རྙོག་དྲ་ཇི་མ་ཇི་བཞིན་ངས་ཧ་གོ་གི་ཡོད། རེད་བ། ད་ལྟ་ས་གནས་ག་ས་དབུས་ག་ས་དེ་བལ་ཡུལ་ནང་ལ་ས་གནས་ཀྱི་ག་ས་འགན་འཛིན་ལབ་དགོས་རེད། འོས་བསྡུ་འགན་འཛིན་ལབ་དགོས་རེད། སུ་ཡིན་ན་ཀརྨ་འཕྲིན་ལས་ལབ་མཁན་དེ་གིས་འོས་བསྡུ་མི་མང་ལ་ག་ས་བལ་ཡུལ་མི་མང་ལ་གསལ་བཤད་གསལ་བསྒྲགས་ག་གོ་ཅིག་བྱེད་མི་འདུག་བ། བལ་ཡུལ་མི་མང་མགོ་སྐོར་བཏང་འདུག་བ། དེ་ག་འདྲས་མགོ་སྐོར་བཏང་པ་རེད། བལ་ཡུལ་མི་མང་གི་ཨ་ནི་ག་ས་དབུས་འོས་བསྡུ་གི་ག་ས་བལ་ཡུལ་མི་མང་གི་འོས་བསྡུ་གི་ཨ་ནི་རྒྱུན་ལས་ཡིན་ན་རེད། འགན་འཛིན་ཡིན་ག་ས་རྒྱུན་ལས་དེ་ཚང་མ་གི་བར་དཔང་ཚང་མ་གི་ད་ང་རང་ཚོ་གི་བྱེད་ཡ་ཡོད་པ་ནི་ང་ཚོ་ཚང་མ་བྱེད་ཀྱི་ཡིན། བྱེད་ཡ་རག་ན་བྱེད་ཀྱི་ཡིན། ད་གདམ་གྱི་སྤྲད་འདུག་བ། འཇིགས་སྐུལ་བྱེད་འདུག་བ། དབུས་འོས་བསྡུ་ལྷན་ཁང་གིས། ཁྱོད་རང་ཚོ་དོན་ཚན་བརྒྱད་ནང་ལ་གཅིག་ཁས་ལེན་དགོས་ཡོད། ཁས་ལེན་སོང་ན་འོས་བླུག་ཡ་སྤྲད་ཀྱི་ཡིན་མདོག་མདོག་བཤད་འདུག་བ། འདི་གདམ་གྱི་རེད་བ། རྒྱ་སྐད་དང་མ་སོང་ན། འཇིགས་སྐུལ་བྱས་རེད་བ། ཞེད་སྣང་བསྐུལ་རེད་བ། ཁོ་ཚོ་ཁས་ལེན་མི་འདུག་ང་ཚོ་སྐྱོན་མེད། སྐྱོན་བརྒྱད་ནང་ལ་གཅིག་ཁས་ལེན་གྱི་མེད། དེ་ནས་དབུས་འོས་བསྡུ་གི་ཡང་འོས་བླུག་ཡ་བཀག་རེད་བ། འདི་དྲང་པོ་རེད་པས། གཅིག་འདི་རེད། གཉིས་ནས་ཐོག་མ་ནས་བལ་ཡུལ་གྱི་ཆོས་བརྒྱུད་ཁུལ་ལ་ཡ་འོས་བཀག་ཡ་དེ་ག་འདྲས་སེ་བཀག་པ་རེད། གཟའ་པ་སངས་གཅིག་ལ་བཀག་པ་རེད། གཟའ་པ་སངས་གཅིག་ལ་བཀག་ནས་ཉིན་གུང་རྒྱབ་བཅས་ལ་ཡི་གེ་བཏང་ཡོད་ས་རེད་བ། ཕ་གི་སྤེན་པ་གོང་གསལ་རེད། གོང་གསལ་ཡིན་པ་མ་ཚད་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་གི་འཁྲུངས་སྐར་ཆགས་བསྡད་ཡོད་རེད། གཟའ་ཉི་མ་ལ་འོས་རེད། ཉི་མ་ག་ཚོད་བཞག་འདུག་ད། འདི་མི་ལ་མཐོང་ཆུང་རེད་དམ་མ་རེད། ང་ཚོ་བོད་རིགས་སྤུན་ཟླ། བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་མཐོང་ཆུང་རེད་དམ་མ་རེད། ལྐུགས་པ་གྲས་ལ་བཞག་གི་ཡོད་རེད། ད་ལྟ་དྲ་རྒྱ་དུས་ཚོད་དེ་ལ་ཡང་ད་དུང་ལྐུགས་པ་གྲས་ལ་བཞག་མཁན་ཡོད་རེད། རེད་བ། ལྐུགས་པ་གྲས་ལ་བཞག་གི་ཡོད་རེད་ད། ད་ཐུགས་རྗེ་ཆེ། མི་མང་པོ་ཕེབས་ཤག་ཐུགས་རྗེ་ཆེ། འདི་བརྒྱུད་སྐུར་གནང་རོགས་བྱེད་ཨ། སྐད་ཆ་དྲང་པོ་དྲང་བཞག་ཞུ་གི་ཡོད་ད། དངོས་གནས་དབུས་འོས་བསྡུ་གི་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ཀྱིས་དྲང་པོ་ཅིག་བྱས་མ་སོང་ད། ད་ལན་ཇོ་རིན་པོ་ཆེ་མ་སོང་། ངས་ཞུས་སོང་བ། བལ་ཡུལ་ཆོས་བརྒྱུད་ཁུལ་ལ་ཡ་བཀག་ཡ་དེ་ག་འདྲས་བཀག་པ་རེད། དུས་ཚོད་སྤྲད་དགོས་རེད་བ། ཡང་མིན་ན་ཉི་མ་ལྔ་དྲུག་ཅིག་སྔོན་ལ་ཡ། ཕར་ཚུར་འབྲེལ་བ་བྱེད་ཡ་ཡོད་རེད་བ། དཀའ་ངལ་ཞུ་གཏུག་བྱེད་ཡ་ཡོད་རེད་བ། རེད་བ། བལ་ཡུལ་གཞི་རིམ། བལ་ཡུལ་ནང་གི་ཆོས་བརྒྱུད་ཁུལ་གྱི་མི་མང་དེ་ཚོ་གི་ད་སྐུ་མཁྱེན་ཡ་ཞུ་ཡ་ཡོད་རེད་བ། ཞུ་ཡ་དུས་ཚོད་ཁོ་ར་སྤྲད་མི་འདུག་བ། ད་རིང་23ག་ས། གཟའ་པ་སངས་ཀྱི་དགོང་དག་དེ་ལ་ཆུ་ཚོད་ཉིན་གུང་རྒྱབ་བསྡད་པ་ཡི་གེ་དེ་བཏང་འདུག་བ། གཟའ་སྤེན་པ་གོང་གསལ་རེད་བ། འདི་སྒང་ལ་ཨ་ནི་པཎ་ཆེན་སྐུ་ཕྲེང་16པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་རེད་བ། མི་ཚང་མ་དེ་ལ་བྲེལ་བ་ཆགས་འགྲོ་གི་རེད་བ། ཉི་མ་ལ་ཞོགས་ཀས་ནས་འོས་བླུག་ག་འགྲོ་གི་རེད་བ། དུས་ཚོད་དེ་འདྲས་ཤིག་བཏང་ཡོད། ད་འདི་བསམ་བློ་ངན་པ་རེད་མ་རེད། ཇུས་ངན་པ་རེད་མ་རེད། ད་རྣམ་པ་ཚོ་དགོངས་པ་བཞེས་དང་། མི་མང་པོ་ཕེབས་ཤག་མི་71ཙམ་ཕེབས་ཤག་ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་ཚང་མ་ལ་བརྒྱུད་སྐུར་བྱེད་རོགས་བྱེད། སླེབས་ས་བཅས་ལ་སླེབས་བཅུག་རོགས་བྱེད། ང་ཀརྨ་བསྟན་པ་དབང་ཕྱུག་ཞེན་མཁན་དྲང་དུ་མེད་ད། དྲང་བདེན་ག་ལ་དངོས་གནས་དྲང་གནས་ང་ལོ་10་ཁྲོ་ན་ཁྲོ། མ་ཤི་བར་དུ་ཁྲོ་ན་ཁྲོ། རེད་བ། ད་ཅི་ཞེ་པོ་ཅིག་ལབ་ཀྱི་འདུག་བ། ག་ས་ཨམ་ཆི་ཏཱ་ར་ལགས་དང་ཨ་ནི་ག་ས་ཨ་རི་ནང་བསྡད་མཁན་ད་ལྟ་ཨ་མི་རི་ག་ས་རྡ་རམ་ས་ལ་གི་ས་གནས་འགོ་འཛིན་ཟུར་པ་མང་པོ་ཅིག་ལབ་ཀྱི་འདུག་བ། ང་ཡོད་ད་སྐད་ཆ་ངས། ཁྱོད་རང་ཨ་མའི་འོ་མ་བཏུང་ཆོག་ནས་ངའི་མིང་འབོད་ནས་སྐད་བཤད་ཤོག་རེད་བ། ངོ་ཚ་གི་མི་འདུག་ད་དཀོན་མཆོག་གསུམ། ཁྲིམས་འགལ་ཁྲིམས་མེད་ལུགས་མེད་ཀྱི་ལས་ཀ་བྱས་ད་མི་ངན་པའི་རྩ་ལ་འགྲོ་རེད་ཁྱོད་རང་ཚོ། ད་ནུ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་བྱུང་བ་དང་ད་ལོའི་འོས་བསྡུ་དེ་ཚད་དང་ལྡན་པ་ཅིག་འགྲོ་ཡ་ལ་དཀའ་ལས་རྒྱག་ཡིན་ཟེར་དཀའ་ལས་རྒྱག་པའི་གི་བཤད་བཞག་ད་དངོས་ཡོད་གནས་ཚུལ་ཡིན་མིན་གང་ཤེས་ང་ཡིད་ཆེས་མི་འདུག་ཡ། འདི་དེ་ཚོ་པུ་ར་ཁྲམ་པ་རེད་ཤག་དབུས་འོས་བསྡུ་འགན་འཛིན་དང་ལས་འཕར་གཉིས་གསུམ་ཀ་ཁོང་ཚོ་གསུམ་ཀ་ཁྲམ་པ་རེད་ཤག་གང་ཡིན་ཟེར་ན། ངས་ཞུས་སོང་བ་ཡིན་ན་ཡང་ད་ཅི་ཨ་ནི་དངོས་གཞིའི་གི་གྲངས་བཤེར་སྐབས་ལ་ཐད་གཏོང་སྐབས་ལ་ཡ། དཀའ་ལས་རྒྱག་ཡིན། ས་གནས་ཁ་ཤས་ཅིག་ལ་ཡ་འོས་བླུགས་ས་མེད་པ་ལ་འོས་བླུགས་ས་ཡོད་པ་བཟོས་ཡིན་ཟེར་དཀའ་ལས་རྒྱག་ཡིན་ཟེར་གྱི་འདུག་བ། དེ་འདྲའི་དཀའ་ལས་རྒྱག་ཡིན་ན། ཐུགས་རྗེ་ཆེ་ལབ་ཡ་རེད། ཡིན་ན་རྐང་རྗེས་ལག་བསུབ་ཀྱི་ལས་ཀ་དེ་བྱས་སོང་བ། རེད་བ། བལ་ཡུལ་གྱི་མཆོད་འཇོར་མི་མང་དང་ད་ངས་ལགས་སོ་འཕགས་པ་ཤིང་ཀུན་དང་ཐུབ་བསྟན་ཆོས་གླིང་ཟེར་ཡ་དེ་ལ་ཡ་ཁ་ཤས་ལ་ཆོས་བརྒྱུད་ཆོལ་ཁའི་འོས་བླུགས་བཅུག་ཆོས་བརྒྱུད་ཀྱི་འོས་བླུགས་བཅུག་ཡོད་མ་རེད། རེད་བ། ད་སྤྱི་འཐུས་གྲོས་ཚོགས་ནས་ངས་ཞུས་སོང་བ་ད་འདི་ཁོ་གི་ལག་ལེན་འདི་བསྟར་གྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་སྐད་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན། ད་ལན་ཆོས་བརྒྱུད་སྤྱི་འཐུས་ནང་ལ། ངེས་པར་དུ་མི་གསུམ་བཞི། བཞི་ཡང་མང་ན་ལྔ་བརྗེ་པོ་ཐེབས་ཀྱི་རེད་ཟེར་ངས་འདི་སྔོན་ལ་ཞུས་སོང་བ། བཀའ་བརྒྱུད་སྤྱི་འཐུས་ནང་བླ་མ་འཕྲིན་ལས་ཡར་ཕེབས་ཀྱི་རེད་ཕེབས་ཀྱི་རེད། རྙིང་མ་ནང་ལ་ད་ལྟ་ག་ས་མགོན་པོ་ག་རེ་ཟེར་མཁན་ཞིག་འདུག་བ་འཇམ་དབྱངས་འདི་ཡར་ཕེབས་ཀྱི་རེད་ཕེབས་ཀྱི་རེད། ས་སྐྱ་ནང་ལ་མཁན་པོ་འགྱུར་མེད་ག་རེ་ཟེར་མཁན་དང་ཁོང་ཡར་ཕེབས་ཀྱི་རེད་ཕེབས་ཀྱི་རེད། ད་རབ་ཏུ་བྱུང་ན་ང་སླེབས་སྲིད་ཀྱི་རེད། ང་སླེབས་ཀྱི་དང་པོ་རང་ནས་ང་རེ་བ་རྒྱག་གི་མེད། ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་ནང་ལ་ཡང་མི་སྐྱ་ང་དང་ང་ཞེས་དེ་འདྲའི་བསམ་པ་རྣམ་དག་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་དེ་འདྲའི་ཞིག་ཡོང་ཐུབ་རོགས་བྱེད་ན་ཨ་ས་ནས་རྒྱ་གྲགས་བོད་གྲགས་བྱེད་མཁན་དང་པོ་ང་ཡིན་གདོང་པ་ལ་བསྟན་ནས། འཛམ་བུ་གླིང་ནས་ལབ་ན་འགྲིག་གི་ཡོད། ང་ལངས་ཀྱི། ང་ཡང་ན་དགེ་ལུགས་ལ་ལངས་ཀྱི་ཡང་མིན་ན་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཟེར་རྒྱ་གྲགས་བོད་གྲགས་བྱེད་མཁན་སྐད་ཆ་དང་པོ་བཤད་མཁན་ང་ཡིན། ཡིན་ན་ཡང་ང་ཐོབ་ཀྱི་རེད་ཟེར་ང་རེ་བ་མེད། ང་མི་མང་པོ་ཅིག་གིས་ཁྱོད་རང་དབུས་གཙང་རེད་དོ་དབུས་གཙང་གི་སྤྱི་འཐུས་ལ་ལངས་ཟེར་ལབ་སོང་། ང་མང་པོ་ལབ་སོང་། དབུས་གཙང་སྤྱི་འཐུས་ལ་ལངས་པ་ཡིན་ན་ཁྱོད་རང་ཡར་ཏག་ཏག་སླེབས་ཀྱི་རེད། ཁྱོད་རང་ལངས་ང་ཚོ་རྒྱབ་སྐྱོར་ཡོད་ལབ་སོང་། ང་མེད་ལེ། ངས་སྔོན་མ་དབང་སྐད་ཆ་མང་པོ་བཤད་སོང་བ། ང་དགོས་མཁོ་ག་བ་འདུག་འདི་ལ་ལངས་ཀྱི་ཡིན་ཟེར། ད་ང་དགོས་མཁོ་ཡོད་ས་དེ་ཆོས་བརྒྱུད་སྤྱི་འཐུས་རེད་ཤག་ཆོས་བརྒྱུད་སྤྱི་འཐུས་ལ་འོས་བླུག་ཡག་གི་ཐོབ་ཐང་མེད་ན་ཡང་འོས་ལངས་ཡག་གི་ཐོབ་ཐང་འདུག་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་རེད། དམངས་གཙོ་གིས་ང་ཚོ་ལ་འདི་གསོལ་རས་གནང་བཞག་འདི་ལག་ལེན་བསྟར་གྱི། ང་དགོས་མཁོ་དེ་ད་ལྟ་ཆོས་བརྒྱུད་སྤྱི་འཐུས་ལ་འདུག་ཟེར་ངས་སྐད་གྲགས་འབོད་སྒྲ་དཀའ་ལས་མང་པོ་བརྒྱབ་ཡོད་རེད་ད་ངས། ཆོས་བརྒྱུད་ད་ནོར་དུ་དབུས་འོས་བསྡུ་ལས་ཁུངས་ཀྱི་ནོར་ཡ་ཅིག་ལ་ངས་ད་ནོར་ལབ་དགོས། ཁ་སང་འདི་ངེད་ལ་སྔོན་འགྲོའི་གི་འོས་གཞིའི་སྐབས་ལ་ཡ། དགེ་ལུགས་སྤྱི་འཐུས་ལ་ལངས། མི་གཅིག་གིས་དགེ་ལུགས་སྤྱི་འཐུས་ལ་ལངས་པ་རེད། གཅིག་དབུས་གཙང་སྤྱི་འཐུས་ལ་ལངས་པ་རེད་མི་གཅིག་གིས། བུ་རམ་པ་ལྷག་པ་ཚེ་རིང་ལགས། ཁོ་རང་དབུས་གཙང་སྤྱི་འཐུས་ནས་འོས་ག་རུ་སླེབས་ཡོད་རེད། དགེ་ལུགས་སྤྱི་འཐུས་ནང་ལ་འོས་ཨང་གསུམ་པ་ནང་སླེབས་ཡོད་རེད། རེད་བ། མཁྱེན་གྱི་ཡོད་བ། བུ་རམ་པ་ལྷག་པ་ཚེ་རིང་ལགས། ཡིན་ན་ཡང་ང་ཚོ་ཁ་ཀུ་ཅི་ཧ་གོ་གི་ཡོད་མ་རེད། ཁོ་དབུས་གཙང་སྤྱི་འཐུས་ནང་ལ་ལངས་ཡ་དང་དགེ་ལུགས་སྤྱི་འཐུས་ནང་མ་ལངས་ཡ་གི་དགོངས་པ་ཞུས་ཚར་ཤག་ག་འདྲས་སེ་བྱུང་བ་རེད་ལབ་ཡིན། ད་དེ་འདི་ཡོང་སྲིད་ཀྱི་མ་རེད། ག་འདྲས་བྱུང་བ་རེད་ལབ་ཡིན། ཕར་ཚུར་སྐད་ཆ་དྲིས་ཡོང་དུས་ཀ་ང་ད་དྲིས་ཡ་རག་མ་སོང་། མིའི་སྐད་ཆ་དྲིས་དུས་ཀ་དབུས་འོས་བསྡུ་ལྷན་ཁང་གི་ཕོན་སླེབས་སོང་ཟེར། ད་དངོས་གཞི་འོས་ཚར་རེད། ཁྱོད་རང་ཨ་ནི་མདོ་སྟོད་ག་ས་དབུས་གཙང་ནས་ལངས་ཀྱི་འདུག་དགེ་ལུགས་ནས་ལངས་ཀྱི་འདུག་ད་ཁྱོད་རང་ཐག་ཆོད་རོགས་བྱེད། ག་གི་ནས་ལངས་ཡ་ཡིན་པས། ཨ་ནི་ཁོ་རང་གི་ལམ་སང་ཁོ་རང་ང་དགེ་ལུགས་ལངས་མེད་དབུས་གཙང་ནས་ལངས་ཀྱི་ཡིན་ཟེར་ལན་སྤྲད་ཡིན་ཟེར་ར། འདི་ནོར་ཡོད་རེད། དབུས་འོས་བསྡུ་གི་འགན་འཛིན་དང་ལས་འཕར་གཉིས་ཀ་གི་100%ནོར་ཡོད་རེད། དངོས་གཞི་གི་གྲངས་བཤེར་མ་བྱེད་ཀྱི་སྔོན་དུ་ཁྱོད་རང་མི་སྒེར་ལ་འདི་འདྲས་ག་འདྲས་སེ་བྲིས་པ་རེད། འདི་ནོར་ཡོད་རེད། དངོས་གཞི་གི་གལ་སྲིད་བྲིས་ཡ་ཡིན་ན་དངོས་གཞི་གི་གྲངས་བཤེར་དེ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་དེ་ནི་ད་གང་ཟག་དེ་ལ་ཕྱོགས་གཉིས་ནས་གང་ཟག་གཅིག་གི་ཕྱོགས་གཉིས་ལ་ལངས་ཀྱི་ཡོད་ན་ད་ཁྱོད་རང་དབུས་གཙང་ནས་ལངས་ཀྱི་ཡིན་པ་མདོ་སྟོད་ནས་ལངས་ཀྱི་ཡིན་པ་གཅིག་ནས་ལངས་དགོས་རེད་ད་ཟེར་ན་ད་དེ་ནས་གདམ་ག་ཕུལ་ཡ་དེ། རིག་པའི་འགྲོ་སྟངས་ཡིན་ན་རེད། ཁྲིམས་ཀྱི་འགྲོ་སྟངས་ཡིན་ན་རེད། དྲང་བདེན་གྱི་འགྲོ་སྟངས་ཡིན་ན་རེད། ཏག་ཏག་ཆགས་བསྡད་ཡོད་རེད། རེད་བ། ད་མི་མང་པོ་ཞིག་ཕེབས་ཤག་སྐུ་མཁྱེན་ཐུགས་རྗེ་ཆེ། མི་143ཕེབས་ཤག་ཐུགས་རྗེ་ཆེ། བརྒྱུད་སྐུར་གནང་རོགས་བྱས། ནོར་ཡ་འདི་ནས་ནོར་རེད་ད། དངོས་གཞི་གི་གྲངས་བཤེར་མ་བྱས་ཀྱི་སྔོན་ལ་མི་སྒེར་ལ་གང་ཅིག་བྲིས་དགོས་རེད། འདི་སུ་གིས་བྲིས་པ་རེད། འོས་བསྡུ་འགན་འཛིན་གྱིས་བྲིས་པ་རེད་ཀྱི། འགན་འཛིན་ལས་འཕར་གཉིས་ཀྱིས་བྲིས་པ་རེད་ཀྱི། དྲུང་ཆེ་གིས་བྲིས་པ་རེད་ཀྱི། ལས་བྱེད་ཀྱིས་བྲིས་པ་རེད། འདི་སྐད་ཆ་འདི། འདི་སྐད་ཆ་ཚབས་ཆེན་རེད་ད། ཁྲིམས་འགལ་དེ་ཡོད་རེད་ད། རིགས་པ་དང་འགལ་དེ་ཡོད་རེད་ད། དངོས་ཡོད་གནས་ཚུལ་དང་བསྟུན་དང་འགལ་དེ་ཡོད་རེད་ད། བུ་རམས་པ་ལྷག་པ་ཚེ་རིང་ལགས་ལ། དངོས་གནས་དྲང་གནས། ཆོལ་ཁའི་དབུས་གཙང་ཆོལ་གསུམ་གྱི་ཆོལ་ཁ་ནས་ལངས་ཡོད་རེད། དགེ་ལུགས་སྤྱི་འཐུས་ནས་ལངས་ཡོད་རེད། ཁོ་རང་ལ་བཀའ་འདྲི་ཞུ་ཡ་ཡིན་ན་དངོས་གཞི་གི་འོས་གཞི་དེ་གྲངས་བཤེར་ཚར་ཚར་བའི་རྗེས་ལ་དངོས་གནས་ལུགས་དང་མཐུན་པ་རིགས་པ་དང་མཐུན་པ་དྲང་བདེན་དང་མཐུན་པ་བྱེད་ཀྱི་ཡིན་ན་དངོས་གཞི་གི་འོས་བསྡུ་དེ་གསལ་བསྒྲགས་བྱས་ཚར་བའི་རྗེས་ལ། སྔོན་འགྲོ་གི་འོས་གཞི་དགོངས་དག་སྔོན་འགྲོ་ཡི་འོས་གཞི་དེ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་གཞི་ནས་ད་དབུས་འོས་བསྡུ་འགན་འཛིན་ཡིན་ན་ལས་འཕར་ཡིན་ན་དྲུང་ཆེ་ཡིན་ན་རེད། འདི་ཨ་ནི་གང་ཟག་གཅིག་གི་ཕྱོགས་གཉིས་ལ་ལངས་རྒྱུ་དེ་ཁྱོད་རང་ཕྱོགས་བུ་རམས་པ་ལྷག་པ་ཚེ་རིང་ལགས་ལ་ཨ་ནི་བཀའ་འདྲི་ཞུས་ན་དེ་རིགས་པ་དང་མཐུན་པ་འདི་འགྲིག་བསྡད་ཡོད་རེད། དྲང་བདེན་དང་མཐུན་པ་ཆགས་བསྡད་ཡོད་རེད་དེ། རེད་པ། དབུས་འོས་བསྡུ་གི་ཁྲིམས་དང་ངས་ཧ་གོ་མེད། དྲང་བདེན་དང་མཐུན་པ་ཆགས་ཡོད་རེད་ད། སྔོན་མ་ཡིན་དེ་འདྲ་བྱེད་ཀྱི་ཡོད་བསམ་སོང་ངས། དངོས་གཞི་གི་གྲངས་བཤེར་ཚང་མ་ཚར་ཚར་བའི་རྗེས་ལ་ང་ཚོ་གི་བུ་རམས་པ་ལྷག་པ་ཚེ་རིང་ལགས་ལ་དབུས་གཙང་གི་ག་ཚོད་དབུས་གཙང་གི་རག་པ་དེ་ཧ་གོ་རེད་དེ། དགེ་ལུགས་ཀྱི་སྤྱི་འཐུས་ཀྱི་འོས་སྔོན་འགྲོ་གི་འོས་དེ་འོས་གྲངས་དེ་ག་ཚོད་རག་ཡོད་མ་མི་མང་པོ་ཧ་གོ་གི་ཡོད་མ་རེད། ཁ་སང་དངོས་གཞི་གི་འོས་ནང་ལ་ཁ་སང་སྔོན་འགྲོ་གི་འོས་ནང་ལ་གྲངས་བཤེར་བྱེད་དུས་ག་ལ་ཡོད་མ་རེད། ང་ཧོན་ཐོག་སོང་ཡ། དགེ་ལུགས་ནང་ལ་དེ་བུ་རམས་པ་ལྷག་པ་ཚེ་རིང་ལགས་ཡོད་རེད་པ། ཁོང་གི་འོས་ཀྱི་གྲངས་བཤེར་གནང་མ་སོང་བ་ཟེར། དེ་ནས་མི་དེ་ཚོ་ལ་སྐད་ཆ་དྲིས་རེད། དྲིས་དུས་ག་ལ་ཨ་ནི་རྗེས་ལ་ཨ་ནི་ང་དབུས་འོས་བསྡུ་ལས་ཁང་གི་ཕོན་སླེབས་སོང་། ཨ་ནི་སྐད་ཆ་དྲིས་དུས་ག་ལ་ང་ད་དགེ་ལུགས་ནས་ལངས་མེད་དགོངས་པ་ཞུ་གི་ང་དབུས་གཙང་ནས་ལངས་ཀྱི་ཡིན་ཟེར་ལབ་ཡིན་ཟེར། དེ་ནོར་རེད་མ་རེད། རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དང་། འདི་བརྒྱ་ཆ་100་ནོར་ཡོད་རེད་པ། འདི་ག་འདྲས་འགྲོ་ལུགས་འགྲོ་སྟངས་ག་འདྲས་འགྲོ་དགོས་རེད། རེད་བ། དབུས་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ཀྱིས་ནོར་གྱི་འདུག་བ། ད་དུང་ཡིན་ན་ད་ཅི་ཞོགས་ཀས་ཞེ་པོ་ཅིག་བཤད་ཀྱི་འདུག་བ། སྐྱག་སྟོང་རེད་འདུག་བ། ངོ་ཚ་ཡ་མེད་ཅོ། ཁྲམ་པ་ཟེར་འོ་དེ་ལ་ཁྲམ་པ། མི་ཁྲམ་པའི་ཁྲམ་མཁན་ཟེར་འོ་དེ་རེད། ད་ཅི་ཞོགས་ཀས་སྐད་ཆ་བཤད་ཡ་དེ། ང་ངོས་ལེན་མེད་དོ། དྲང་བདེན་མ་རེད་དེ། ངས་དེ་དབུས་འོས་བསྡུ་གི་འགན་འཛིན་དང་ལས་འཕར་གཉིས་ཀ་གི་ནོར་འཁྲུལ་དེ་ངས་སྐད་བཤད་སོང་བ། འདི་རེད། ད་གཉིས་པ་དེ་ལ་ང་དུས་ཚོད་ཞེ་དྲག་མི་འདུག་སྐད་ཆ་རིང་པོ་ཆགས་འགྲོ་རེད་བ། ད་ག་ཚོད་རེད། སྐད་ཆ་རིང་པོ་ཆགས་འགྲོ་ས་རེད། ད་གཉིས་པ་དེ་ག་རེ་ཟེར་ན་ང་ད་བལ་ཡུལ་གྱི་གཞི་རིམ་མི་མང་ཚང་མ་ལོ་ལ་ངས་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཅིག་ཞུ་ཡ་ཡིན། ད་དངོས་གནས་བྱས་ན་དྲང་གནས་བྱས་ན་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ནང་ཆེས་མཐོ་ཁྲིམས་ཞིབ་ཁང་ནང་ཁྲིམས་ཀྱི་ངོས་བཞེས་གནང་ཚར་རེད། ཁྲིམས་ཀྱི་ངོས་བཞེས་ནང་ལ་ཁྲིམས་ཨང་22་མིང་གནང་ཚར་རེད། ད་འདི་ཁྲིམས་གཏུག་དགོས་ཡ་དོན་དག་གཙོ་བོ་དེ་ག་རེ་ཟེར་ན་ཆོས་འབྱུང་ཁུལ་ལ་ཡ་ཨ་ནི་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་དང་ཨ་ནི་ཆོས་བརྒྱུད་ཁག་གིས་འདི་ལ་ཡ་འོས་བླུག་ཡ་བཀག་སོང་། འདིའི་དོན་དག་ལ་ཁ་མཆུ་གཏུག་གནང་དགོས་རེད། རེད་བ། གཏུག་དགོས་དོན་དག་གཙོ་བོ་དེ་འདི་རེད། གཞན་པ་ངས་སྔོན་དུ་ཞུས་སོང་། འཕགས་པ་ཤིང་ཀུན་ལ་མང་པོ་བྱས་ཡོད་རེད། ད་ལྟ་དེ་ཁ་ས་ཤར་དགོན་པ་དང་འཕགས་པ་ཤིང་ཀུན་བྱས། དེ་ནས་ཨ་ནི་ཡང་ལ་ཁུག་སྡེ་བ་བྱུང་ཡོད་རེད། ངས་སྔོན་དུ་ཞུས་སོང་བ་བྱུང་ཡོད་རེད། འདི་ཁ་མཆུ་ནང་ཚུད་ཀྱི་ཡོད་མ་རེད། ད་ལྟ་ཏིག་ཏིག་འདི་ཆོས་འབྱོར་ཁུལ་ལ་ཡ་ཨ་ནི་བོད་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཆོལ་ཁའི་གི་འོས་བླུག་ཡ་རག་མ་སོང་། འཕྲོག་སོང་། ཨ་ནི་ཆོས་བརྒྱུད་ཁག་གི་འོས་བླུག་ཡ་རག་མ་སོང་། འདི་འཕྲོག་སོང་། འདི་དྲང་བདེན་མ་རེད། འདི་དངོས་གནས་དྲང་བདེན་གྱི་ཆེད་དུ་ཡོང་ཡ་གི་ཆེད་དུ་ཁྲིམས་གཏུག་ག་སླེབས་པ་རེད་པ། ཨ་ནི་དངོས་གཞི་གི་གྲངས་བཤེར་དེ་ཏག་ཏག་འགྲིག་གི་ཡོད་རེད་པས། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀས་དགོངས་པ་བཞེས་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད། ངས་སྔོན་དུ་ཞུས་སོང་བ། རྣམ་པ་ཚོ་གིས་དངོས་གནས་དབུས་བོད་མིའི་སྒྲིག་འཛུགས་བོད་མི་མང་གི་དཔོན་པོ་ཆེན་པོ་རེད། ཐོབ་ཐང་ཧ་ལས་པ་ཡོད་རེད། གླ་ཆ་ཆེན་པོ་རེད། རེད་པ། གླ་ཆ་ཆེན་པོ་དེ་ཟ། ཐོབ་ཐང་ཡག་པོ་ཆེན་པོ་དེ་ལེན་བྱས་ལས་ཀ་དྲང་པོ་མ་བྱས་ན་འདི་དཀོར་རེད་ད། རྒྱལ་བ་རིན་དཀོར་ད་དཀོར་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད་ད། རེད་པ། འདི་སྐད་ཆ་དྲང་པོ་དྲང་བཞག་ཞུ་གི་རེད་པ། དེ་ཡིན་དུས་ག་ལ་ངས་ད་གྲངས་བཤེར་དེ་ཚད་དང་ལྡན་པ་བྱེད་དགོས་མ་རེད། ངས་སྔོན་དུ་ཞུས་སོང་བ། ད་ལྟ་ད་ངས་ཞུ་ཡ་གཅིག་ལ་ཡ་དབུས་ག་ས་བལ་ཡུལ་ནང་གི་ང་རང་ཚོ་གི་བོད་གཞི་རིམ་མི་མང་ཚོ་རེད་པ། བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་གི་ཚང་མ་ལོ་གི་ཚབ་བྱས་མི་300་ལྷག་ཙམ་གྱི་ཚབ་བྱས་ནས་ཕ་གིར་པཱ་ལགས་ཕེབས་ཡོད་རེད། པཱ་བློ་བཟང་ལགས་ས་ཕེབས་ནས་ཁྲིམས་གཏུག་གི་གཏུག་གི་ཡོད་རེད། ད་ངས་བལ་ཡུལ་གྱི་ཆོས་འབྱུང་ཁུལ་གྱི་མི་མང་ཚང་མ་ལ་ངས་འབོད་སྐུལ་བྱས་ཡིན། ད་ཁྲིམས་མ་གཏུག་རོགས་བྱེད། མར་འཐེན་བཞག་རོགས་བྱེད། རེ་བ་མི་འདུག་འདི་ནང་ལ་དྲང་པོ་ཞིག་འགྲོ་གི་མི་འདུག་རྟགས་མཚན་བསྟན་ཚར་སོང་། ངས་ལབ་སོང་བ། ང་ག་དུས་ཡིན་ན་ཡ་ད་ག་སེ་ཕ་ག་སྐད་བཤད་གི་མ་ད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་རིག་པ་བེད་སྤྱོད་བཏང་ཡ་དེ་ཡག་པོ་སྦྱངས་ཡོད་རེད། བསྡུས་གྲྭ་བསྡུས་ཆུང་ནས་རྟགས་རིགས་བློ་རིག་ཕར་ཕྱིན་གྲངས་ངེས་རྣམ་འགྲེལ་དབུ་མ་སེམས་བསྐྱེད་གསུམ་པ་བཞི་པ་བར་དུ་ངས་བལྟས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་རྣམ་དཔྱོད་བེད་སྤྱོད་བཏང་ཡ་དེ་ལས་སླ་པོ་འཕེལ་ཆགས་ཀྱི་མ་རེད་ཟེར་ཡ་དེ་ངས་འདི་རེད། ངས་དེ་ད་ཕན་ཐོགས་པ་ཅིག་མཐོང་གི་མི་འདུག་འདི་རྣམ་པ་ཚོ་གི་དུས་ཚོད་འཕྲོ་བརླག་རེད། ཨ་ནི་སྐུ་ངལ་ཆེ་རུ་རེད་ཤག་ད་ལྟ་གཏམ་བཟང་ཅིག་ལ་གཏམ་བཟང་ཟེར་ན་ང་རང་སེམས་པ་དགའ་ཡ་ཅིག་ལ་ཡ། ད་ད་ལྟ་གསར་འགོད་པ་ནང་ལ་ཡ། འོ་ད་གསར་འགོད་པ་ཟེར་དུས་ཀ་གཅིག་དྲན་སོང་། ད་ཅི། VOT རེད། བུ་མོ་ལོ་ཆུང་ཆུང་ཅིག་ཡོད་པ། འདི་གིས་ད། ད་ཆོས་ཆོས་ཁུལ་ངས་ཞུ་གི་མེད། རེད་པ། ཁྱེད་རང་གིས་དྲི་བ་མ་གནང་རོགས་གནང་ལབ་པ་རེད་ལབ་སོང་བ། འདི་ས་ཁྲིམས་ཞིབ་ཁང་གི་ཁྲིམས་ལ་གཏུགས་ཚར་རེད། ཁྲིམས་ཞིབ་ཁང་གིས་ད་ཁྲིམས་ཐག་ཆོད་སོང་ན་རྣམ་པ་ཚོ་ལན་རག་གི་རེད་གསུངས་སོང་བ། དབུས་འོས་བསྡུ་འགན་འཛིན་གྱིས། ཡིན་ན་ཡང་ཆོས་ཆོས་ཁུལ་གྱི་ཀེས་འགྲོ་གི་རེད་མ་གཏོགས་ཡང་ལ་ཞུས་དང་ད་ལྟ་ཤར་མགོན་པོ་དང་ཨ་ནི་སྡེ་པ་ཁམས་ཆུ་གཏུགས་ཡོད་མ་རེད་པ། སྡེ་པ་འོས་སྤྲད་ཡོད་རེད་པ། ཡིན་ན་བུ་མོ་གཅིག་སྐད་ཆ་དྲིས་སོང་བ། འདི་ནང་ལ་མི་མང་པོ་ཅིག་གིས་ཆོལ་ཁ་གི་འོས་སྤྲད་བཞག་ཆོས་བརྒྱུད་རྙིང་མ་དང་བཀའ་བརྒྱུད་ཀྱི་འོས་བླུགས་བཅུག་མི་འདུག་འདི་ག་རེ་རེད་ཟེར་ཏེ་འདི་ལ་ལན་རྒྱག་མ་སོང་བ། ད་ལྟ་ཁྲིམས་གཏུགས་བསྡད་ཡོད་རེད་ཟེར་གི་འདི་གསལ་པོ་གསལ་རྐྱང་ཡོང་གི་མ་རེད། ཁྲིམས་སྐད་བཤད་ན་འདི་ཡང་ལ་ཞུས་དང་འཕགས་ཤིང་དང་ཨ་ནི་ད་ལྟ་འདི་ཚོ་སྐོར་ལ་ཁྲིམས་གཏུགས་ཀྱི་ཡོད་མ་རེད་པ། འདི་ལ་ཡ་ཨ་ནི་ཆོལ་ཁའི་འོས་བླུགས་ཡ་རག་པ་རེད། ཆོས་བརྒྱུད་ཀྱི་བཀའ་བརྒྱུད་དང་རྙིང་མ་གི་འོས་བླུགས་ཡ་རག་ཡོད་མ་རེད། ཐུབ་བསྟན་ཆོས་གླིང་འདི་རྙིང་མའི་དགོན་པ་ཆགས་བསྡད་ཡོད་རེད་པ། ད་རྙིང་མའི་སྤྱི་འཐུས་གཅིག་དང་ཨ་ནི་ག་ས་བཀའ་བརྒྱུད་སྤྱི་འཐུས་གཞན་དག་ཡ་ད་སྤྱི་འཐུས་འཕར་མ་གསུམ་བཞི་ཟེར་བརྗེ་པོ་རྒྱག་གི་རེད་ཟེར་ཡ་ཡོང་གི་རེད་ཟེར་དེ་ག་འདི་དངངས་སྐྲག་སྐྱེས་ནས་ད་ཨ་ནི་སྤྱི་འཐུས་ཚོགས་འདུ་ནས་འདི་ནང་ལ་ཡ་ཨ་ནི་ཁོང་ཚོ་ཁ་ཤས་ཀྱིས་སྐད་རྒྱབ་བྱས་ད་ད་ག་རང་གི་ཆོས་བརྒྱུད་སྤྱི་འཐུས་དང་ཁོང་ཚོ་གི་བཤད་བཤད་རྒྱུ་ད་ག་རང་དང་དུ་བླངས་བྱས་ལས་ཀ་བྱེད་བཞག་རྒྱུ་རེད། དབུས་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གྱིས། དངོས་ཡོད་གནས་ཚུལ་བསམ་བཏང་ཡོད་མ་རེད། བོད་སྤྱི་པ་ལ་བསམ་བཏང་ཡོད་མ་རེད། བོད་སྤྱི་པ་ལ་གནོད་ཡག་གི་ལས་ཀ་བྱས་ཡོད་རེད། བོད་སྤྱི་པ་ལ་ཕན་ཡག་གི་ལས་ཀ་བྱས་ཡོད་མ་རེད། འདི་ཡིན་དུས་ཀ་ལ་རྒྱབ་ཀྱི་མི་འདི་ཚོ་གི་ལས་ཀ་དེ་ང་ཚོ་མི་མང་གིས་བྱེད་ཀྱི་ཡོད་མ་རེད། ད་ཁྱོད་རང་ཚོ་གསུམ་གྱིས་བྱེད་ཀྱི་ཡོད་རེད། འོ་འདི་ཞུ་ཡ་ཡིན། ད་ལྟ་དྲན་པའི་སོ་ལ་དེ་གར་ཞུ་ཡ་ཡིན། བུ་མོ་གཅིག་གིས་དྲི་བ་དྲིས་སོང་བ། འདི་ག་ལ་སེམས་དགའ་པོ་གཅིག་ལ་ག་རེ་ཟེར་ན་ད་གསར་འགོད་པ་འདི་ཚོ་ཡིན་ན་ཧ་ལས་པ་ལོ་གཞོན་གཞོན་དངོས་གནས་ད་ནས་མདུན་དང་དྲི་བ་དྲིས་གཏོང་མཁན་ཞིག་གསར་འགོད་པ་འདི་ཚོ་ཧ་ལས་པ་ཡག་པོ་འདུག་བ། སེམས་པ་སྐྱིད་པོ་ཆགས་ཡ་གཅིག་འདི་རེད། གཉིས་ནས་ད་ད་ལྟ་རྒྱ་གར་ནང་ལ་ཁྲིམས་རྩོད་པའི་སློབ་སྟོན་ཐོན་བྱས་ད་དངོས་གནས་ཁྲིམས་རྩོད་པའི་ལས་ཀ་ཕྱག་ལས་གནང་མཁན་དངོས་གནས་དཔེ་ཡག་པོ་འདུག་དེ་འདུག་བ། སྤུ་གུ་མ་སྔོན་མ་ང་ཚོ་ཡོད་དུས་ཞེ་དྲག་མཐོང་ཡ་མ་གཅིག་གཉིས་ཟིན་པ་འདུག་ད་ད་ལྟ་མང་པོ་ཞིག་མཇལ་ཡ་འདུག་བ། དེ་དངོས་གནས་ད་ནས་ང་རང་གི་ངོས་ནས་གཏམ་བཟང་ཞིག་འདྲ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། དགའ་སྤོབས་ཤུགས་ཆེན་པོ་ཅིག་སླེབས་སོང་། གང་ཡིན་ཟེར་ན་མ་འོངས་པ་འདི་ཚོ་ལོ་10་15་ནང་ལོགས་ལ་ཡ་ཨ་ནི་དངོས་གནས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ཁྲིམས་དཔོན་ཆེ་བ་དང་ཞེ་གཉིས་ཁོང་ཚོ་གྲངས་སླེབས་དགོས་ད། ཁོང་ཚོ་གི་ཁྲིམས་སློབ་སྦྱོང་སྦྱང་རྒྱུ་རེད། ད་ལྟ་སླེབས་རྒྱུ་དེ་ཚོ་སློབ་སྦྱོང་སྦྱང་རྒྱུ་མ་རེད། ཉམས་མྱོང་གི་ཡར་སླེབས་རྒྱུ་རེད། རེད་བ། ལས་བྱེད་ཉམས་མྱོང་གི། གཅིག་སྤྱི་འཐུས་ཟུར་པ་རེད། གཅིག་བཀའ་བློན་ཟུར་པ་རེད། གཅིག་ལས་བྱེད་ཟུར་པ་རེད་བ། དྲུང་ཆེ་ཟུར་པ་རེད་བ། ད་མ་འོངས་པའི་ལོ་5་10་ནང་ལོགས་ལ་ཁོང་ཚོ་གྲངས་དེ་ཡར་སླེབས་ཐུབ་ཡ་གི་ཤུགས་རྒྱག་སླེབས་ཀྱི་རེད་བསམ་ནས་ང་རང་གི་ཡིན་ན་རེ་བ་བཟང་ས་ནས་རྒྱག་གི་ཡོད། ད་འདི་ང་རང་སེམས་པ་སྐྱིད་པོ་རེད་ཆགས་ཀྱི་འདུག་དེ་འདྲ་མཐོང་ཡོང་དུས་ག་འདི་རེད། ད་བལ་ཡུལ་སྐོར་ལ་ངས་འབོད་སྐུལ་ཞུ་ཡ་ད་ག་རང་ཡིན། ད་སྐད་ཆ་འཁྲུག་འགྲོ་ད་ད་ག་རང་འགྲོ་གི་ཡིན། ད་བལ་ཡུལ་སྐོར་ལ་ངས་འབོད་སྐུལ་ཞུ་ཡ་ད་ག་རང་ཡིན། ད་ཆོས་བརྒྱུད་ཁུལ་གྱི་མི་མང་རྣམ་པ་ཚོ་གིས་ད་དངོས་གནས་ཁྲིམས་གཏུགས་པ་རེད། གཏུགས་ན་གཏུགས་གི་ཆོག་གི་མི་འདུག་ངས་ཁྲིམས་དེ་དྲང་པོ་ཞིག་འགྲོ་གི་རེད་བསམ་བསམ་ཞིག་ངས་དྲན་གྱི་མི་འདུག་ད་ངས་སྔོན་དུ་ཞུས་པ་ནང་བཞིན་རེད། ད་བདམས་ཐོན་སྤྱི་འཐུས་ཆགས་ཚར་བ་རེད། རེད་བ། ང་ཚོ་བོད་མི་ང་ནི་བོད་མི་མང་གི་བདམས་ཐོན་སྤྱི་འཐུས་ངོས་ལེན་བྱེད་ཀྱི་མེད་ད་དེ། རེད་བ། ཇག་པའི་སྤྱི་འཐུས་ལ་ངོས་ལེན་བྱེད་ཀྱི་ཡོད། རེད་བ། ཁྲམ་པའི་སྤྱི་འཐུས་ལ་ངོས་ལེན་བྱེད་ཀྱི་ཡོད། ཨོ་རི་ཇི་ནལ་ཁྲམ་པའི་སྤྱི་འཐུས་ལ་ངོས་ལེན་བྱེད་ཀྱི་ཡོད་ད། དེ་ཡིན་དུས་ག་ད་བདམས་ཐོན་བྱུང་ཚར་རེད། ད་སང་ཉིན་འདི་ཚོ་གི་ད་གེམ་ག་འདྲས་རྩེ་གི་འདུག་ཞེ་དྲག་དུས་ཚོད་བཞག་གི་མ་རེད། ལམ་སང་ད་བདམས་ཐོན་སྤྱི་འཐུས་ཆགས་ཚར་བ་རེད། ཆགས་ཚར་བའི་རྗེས་ལ་སྤྱི་འཐུས་ད་སུ་སུ་བདམས་ཐོན་བྱས་སོང་། འདི་ནང་ལ་སི་ནི་ཡོ་རི་ཊི་ལྟ་བྱས་རྒན་པ་གཅིག་ཨ་ནི་བར་བརྒལ་བཀའ་དྲུང་ལ་བསྐོ་བཞག་གནང་གི་འདུག་བ། བར་བརྒལ་བཀའ་དྲུང་ལ་སུ་གིས་བསྐོ་བཞག་གནང་པ་ཡིན་ན་འདི་བར་བརྒལ་བཀའ་དྲུང་འདི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ལ་ཨ་ནི་དམ་བཅའ་ཕུལ་རྗེས་དེ་ནས་སྤྱི་འཐུས་གཞན་དག་ཚང་མ་ཨ་ནི་བར་བརྒལ་ཚོགས་གཙོ་རྩ་ལ་ཡང་བཀའ་འདྲི་ཞུས་ནས་ཨ་ནི་སྤྱི་འཐུས་ཆགས་ཀྱི་རེད་བ། འདི་ཆགས་ཀྱི་རེད། འདི་ལམ་ཁ་འགྲོ་གི་རེད། ད་ངས་མཐོང་མ་སོང་། ལམ་ཁ་ད་ག་རང་མཐོང་གི་འདུག་དྲང་བདེན་མཐོང་མ་སོང་ང་། དངོས་གནས་དྲང་བདེན་མཐོང་མ་སོང་། དངོས་ཡོད་གནས་ཚུལ་བྱས་ན་ད་ལྟ་དངོས་གཞི་གི་འོས་གྲངས་བཤེར་དེ་བཀག་དགོས་རེད། ད་འདི་བཀག་གནང་མ་སོང་བ། ཁྲིམས་རྩོད་པ་གིས་ཡར་འབོད་སྐུལ་ཞུས་འདུག་བ། ཐེངས་གཉིས་ཞུས་འདུག་བ། སྐྱབས་འཇུག་ཞུས་དང་བར་བརྒལ་བཀོད་ཁྱབ་ལབ་ཡ་དེ་སྐྱབས་ཐེངས་གཉིས་ཞུས་འདུག་བ། ཡིན་ན་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱི་དགོངས་པ་བཞེས་མི་འདུག་བ། སྡིག་པ་མིག་བཙུམ་འདྲ་པོ་ཞིག་ཞུས་ཤག་ད་ངས་འདི་ཡག་པོ་ཞིག་མཐོང་མ་སོང་། རེ་བ་མཐོང་མ་སོང་། འདི་ཡིན་དུས་ག་ལ་ད་ང་རང་ཚོ་གི་ཆོས་ཕྱོགས་ཁུལ་གྱི་མི་མང་ཚང་མ་ལོ་ལ་ངས་འབོད་སྐུལ་འདི་ཡིན། ད་ཁྲིམས་ལ་མ་གཏུག་ཅིག་ཁྲིམས་ཕྱིར་འཐེན་གནང་རོགས་ཅིག་ཨ་ནི་ཁྲིམས་རྩོད་པ་ད་ལྟ་ལོ་གཞོན་ཤོས་འདི་ཚོ་ཚང་མ་དངོས་གནས་ཐུགས་རྗེ་ཆེ། ཁྱེད་རང་ཚོ་ཡང་མ་འོངས་པ་ལོ་5་10་གི་ནང་ལོགས་ལ་ཡང་ཁྲིམས་དཔོན་ཆེ་བ་དང་གཞན་གཉིས་ནང་ལ་སླེབས་ཡ་གི་དངོས་གནས་དྲང་གནས་ནུས་པ་ཡོན་ཏན་ཆ་ཚང་འདུག་བོད་པ་ཅིག་རེད་པ། ཁ་སང་ཁྲིམས་ཀྱི་སློབ་སྦྱོང་ཐོན་ཡོད་རེད་པ། ད་ཁྱེད་རྣམ་པ་ཚོ་ལ་དུས་སྐབས་ཕུལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། འོ་དེ་འདྲ་ཞུ་ཡ་ཡིན་རེད་པ། དེ་འདི་ག་ཁྲིམས་རྩོད་པ་རྣམ་པ་ཚོ་ལ་ཡང་དགོངས་དག་ད་ཁྲིམས་དེ་ཕྱིར་འཐེན་བྱེད་རོགས་བྱེད། དེ་དོན་དག་འགྲུབ་ས་མ་རེད། འདི་ད་ག་ས་མི་མང་སེམས་ཤུགས་བཅག་ཡ་དང་མི་མང་ནང་ལོགས་ལ་འཁྲུག་རྐྱེན་བྱུང་ཡ་གི་རྒྱུ་རྐྱེན་ཅིག་ཆགས་ས་རེད། དེ་རེད། ད་ཡིན་ན་ཡང་ང་རང་ཚོ་ལ་ད་ལྟ་ལམ་ཁ་གཅིག་ཡོད་རེད། ད་ངས་བལ་ཡུལ་གྱི་ཆོས་ཕྱོགས་ཁུལ་གྱི་མི་མང་དང་ད་ལྟ་ཁྲིམས་རྩོད་མཁན་ཁྲིམས་རྩོད་པ་རྣམ་པ་ཚོ་ཡིན་ན་རེད། ད་ལྟ་དེ་པཱ་ལགས་དང་ཁོང་རྣམ་པ་ཚོ་ཚང་མ་ལ་ངས་ལམ་ཁ་གཅིག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་མཆོག་ལ་ཡང་ང་རང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བྱས་ནས་འཚར་ལོངས་བྱེད་རྒྱུ་རེད། ད་ལྟ་དབུགས་བཏང་ཡ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ངས་དེའི་རྒྱུ་མཚན་མང་པོ་ཅིག་སྔོན་དུ་ཞུས་ཚར་བ་ཡིན། ཡང་སེ་ཡང་སེ་ཞུ་མི་དགོས་པ་བྱས། དེ་ཡིན་དུས་ག་ལ། ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ཡ་ཁོང་གནམ་འདིའི་འོག་ལ་ཁོང་ཉིད་མི་ད་ཡོད་མ་རེད། ད་ང་རང་ཚོ་བཀའ་དྲིན་ཆེ་ཤོས་ཅིག་བཀའ་བློན་ཡིན་ཟེར་ན་སྲིད་སྐྱོང་ཡིན་ཟེར་ན་ཁྲིམས་ཞིབ་པ་ཆེ་བ་ཡིན་ཟེར་གཞན་གཉིས་ཡིན་ཟེར་ན་དབུས་འོས་བསྡུ་དགོས་དུས་ཟེར་ཁོ་རང་ཚོ་དབང་ཆ་ཆེན་པོ་ཅིག་རེད། ཐོབ་ཐང་ཆེན་པོ་ཅིག་རེད། ཁོང་ཚོ་ཐོབ་ཐང་དང་གླ་ཆ་ཆེན་པོ་ཅིག་ཟ་བྱས་རྒྱལ་བ་རིན་པོ་ཆེ་སྐུ་ལས་བརྒྱབ་བྱས་སྐུ་ལས་སྐྱོན་མཁན་གང་སྐྱེས་བུ་དམ་པ་གཅིག་གིས་སྐུ་ལས་བརྒྱབ། ད་ལྟ་སྐྱེས་བུ་སྤྲང་པོ་སྐྱེས་བུ་རྒྱགས་པ་ཟེར་བསྡད་ཡོད་རེད། ད་དུང་ལས་ཀ་ཡག་པོ་མ་བྱས་ན་སྐོར་ཚིག་གི་རེད། ལས་གཡོག་ཕོག་གི་རེད། འདི་ག་དགོས་ཀྱི་མི་འདུག་ད་ང་རང་ཚོ་ཞུ་ས་ཡོད་ན་མེད་ན་གཅིག་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རེད། ཁོང་ལ་ཡ་དངོས་གནས་ད་ལན་ཨ་ནི་མཚན་སྐོར་སྙན་ཞུ་ཞིག་སྐྱབས་འཇུག་ཞུས་པ་ཡིན་ན་དེ་ནི་ཁོང་གིས་ག་རེ་བཀའ་གནང་པ་དེ་དངོས་གནས་ཡིད་གཉིས་ཐེ་ཚོམ་མེད་པའི་སྒོ་ནས་དེ་ལམ་ཁ་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། འགྲོ་གི་རེད། རེད་བ། འགྲོ་དགོས་ཀྱི་རེད། འགྲོ་གི་རེད། གུས་པ་ང་རང་འདྲ་བོ་ཡིན་ད་ག་རང་ལ་འགྲོ་གི་ཡིན། རེད་བ། དེ་ཡིན་དུས་ག་ལ་མཚན་སྐོར་སྙན་ཞུ་ཕུལ་ཐུབ་པ་ཞིག་ད་ཁྲིམས་གཡུག་ཞུ་ཁྲིམས་མར་ཕྱིར་འཐེན་གནང་། རྒྱུ་འབྲས་ཐོན་གི་མ་རེད། ངས་གེ་རན་ཊི་སྤྲད་འོ། རྒྱུ་འབྲས་ཐོན་གི་ཐོན་གི་མ་རེད། ཁ་སང་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་ང་རང་ཚོ་དབུས་གཙང་སྤྱི་འཐུས་གཅིག་གིས་ད་སུད་སི་གི་དོན་གཅོད་ཟུར་པ་སྐུ་ངོ་ཁ་ས་རྡོ་རྗེ། སྐུ་ངོ་ཁ་ས་འདི་སྔོན་མ་རྒན་ད་མཚན་བརྗེད་ཤག་དགོངས་དག་ཁོང་གིས་ཌའི་ལོག་ཅིག་གསུངས་སོང་བ། སྤྱི་འཐུས་གྲོས་ཚོགས་ནང་ལ། བག་ཉལ་སྟངས་འདི་ལ་བལྟས་ན་བེའུ་ག་འདྲས་ཤིག་སྐྱེ་གི་ཡོད་མེད་ཧ་གོ་གི་འདུག་ག་འདྲས་ཤིག་སྐྱེ་གི་ཡོད་མེད་ཧ་གོ་གི་འདུག་གསུངས་འདུག་བ། དེ་ནང་བཞིན། ད་ངས་འདུག་ལྟ་དུས་ག་ལ་ཁྲིམས་ཞིབ་པ་རྣམ་པ་གསུམ་གྱི་གནང་སྟངས་འདི་ལ་ལྟ་ན། བག་ཉལ་སྟངས་འདི་ལ་ལྟ་ན་བེའུ་ཀྱོག་ཀྱོག་མ་གཏོགས་སྐྱེ་ས་མ་རེད། བེའུ་ཡག་ག་ཅིག་སྐྱེ་ས་མ་རེད། འདི་ངས་མཐའ་གཅིག་ཏུ་ཞུ་ཐུབ་ས་རེད། འདི་ཡིན་དུས་ག་ལ་ངས་རྣམ་པ་ཚོ་ཚང་མ་ལ་སྐུ་ལས་མ་བསྐྱོན། དུས་ཚོད་འཕྲོ་བརླག་རེད། དུས་ཚོད་ཏོག་ཙམ་ཡོད་པ་དེ་ཨ་ནི་ཁྲིམས་དེ་ཕྱིར་འཐེན་གནང་། དེ་ནས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྐོར་སྙན་ཞུ་ངེས་པར་དུ་ཕུལ་དགོས་རེད། ད་ལམ་ཁ་འདི་རེད། རྒྱལ་བ་རིན་པོ་ཆེས་སྔོན་མ་མང་པོ་གསུངས་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་བཀའ་ཉན་བྱས་ཡང་རྒྱལ་བ་རིན་པོ་ཆེ་བཀའ་ལྟར་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ད། རྒྱལ་བ་རིན་པོ་ཆེ་ང་བོད་པ་རེད་བ། ངས་བོད་པ་ཡིན་པ་དུས་ནམ་ཡང་བརྗེད་ཀྱི་མ་རེད། ངས་བོད་པའི་གི་བོད་པ་ཡིན་པའི་ལས་འགན་དེ་ངས་དུས་ནམ་ཡང་འདི་བཞག་གི་མ་རེད། བཀའ་སློབ་ཡོད་རེད་ད། འདི་ནས་ཨ་ནི་ད་ཆོས་དང་སྲིད་གཉིས་ཐ་དད་གནང་ཚར་བྱས་ད་དམངས་གཙོ་ཡང་དག་པ་མར་གསོལ་རས་གནང་ཚར་བའི་རྗེས་ལ། རྒྱལ་བ་རིན་པོ་ཆེ་ང་རྒྱལ་བ་རིན་པོ་ཆེ་སེམས་ཤུགས་ཆག་པ་མ་རེད་ད། བཀའ་སློབ་མང་པོ་ཞིག་ཕེབས་རེད། དེ་ནས་བཀའ་སློབ་ཅིག་ན་ག་ཡོད་རེད། ང་ཡ་གི་དེ་ག་བསྡད་སྟེང་མ་ངས་ཤམ་འཇུག་རྒྱག་གི་རེད་ད། ཤམ་འཇུག་རྒྱག་ཡ་དེ་ངས་རྒྱག་གི་རེད་ད་གསུངས་ཡོད་རེད། ད་དེ་རེད། རྒྱལ་བ་རིན་པོ་ཆེ་བཀའ་དེ་རེད། ད་ཤམ་འཇུག་སྐྱོན་དགོས་འདུག་དང་མི་འདུག་རེད་བ། ད་ང་རང་ཚོ་གི་ཚེ་འདི་ཉིད་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་བཀའ་དྲིན་འོག་ལ་འཚར་ལོངས་བྱེད་རྒྱུ་རེད། ཁོང་ལས་ལྷག་ག་ཅིག་འཛམ་བུ་གླིང་འདི་ནང་སུ་གཅིག་ཡོད་མ་རེད་དོ། འདི་100%་ངས་ཐག་ཆོད་ནས་ལབ་ཐུབ་རེད། ད་གཅིག་རང་གཅིག་ལས་ཀ་གཅིག་རང་གཅིག་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་མཚན་སྐོར་སྙན་ཞུ་ཞིག་ཕུལ། དེ་ནས་ཁོང་གིས་བཀའ་ག་རེ་གནང་གི་འདུག་འདི་དངོས་གནས་དྲང་གནས་ད་ཇི་མ་ཇི་བཞིན་ཡིད་གཉིས་ཐེ་ཚོམ་མེད་པའི་སྒོ་ནས་འདི་ལམ་ཁ་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་མི་མང་ནང་ལོགས་འཁྲུག་གི་མ་རེད། སེམས་ཕམ་གི་མ་རེད། ད་འདི་ད་ལྟ་བྱེད་སྟངས་ལྟར་ན་མི་མང་ནང་ལོགས་ལ་འཁྲུག་ཡ་རེད། མི་མང་ནང་ལོགས་ལ་སེམས་མ་སྐྱིད་པ་ཆགས་ཡ་རེད། འདི་ངས་ལམ་ཁ་ཞིག་མཐོང་གི་འདུག་ངས་ནམ་རྒྱུན་ནས་ང་རང་གིས་ཤེས་ན་མ་ཤེས་ན་སོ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 ་རྣམ་དཔྱོད་བེད་སྤྱོད་བཏང་བྱས་ངས་གསལ་བཤད་དང་ལམ་སྟོན་དང་གོ་རྟོགས་ཅིག་འདི་ནང་ལ་བཤད་བསྡད་ཀྱི་ཡོད་རེད། ད་ང་རང་ལ་རིག་པ་འདི་རྙེད་ཀྱི་འདུག་ད་ཁྲིམས་གཏུགས་ན་ཆོ་ཡོད་མ་རེད། ངས་མཐའ་གཅིག་ཏུ་ལབ་ཀྱི་ཡོད། ད་ང་ཡིད་ཆེས་མེད། ཇོ་རིན་པོ་ཡིད་ཆེས་མེད། ད་ད་ཅི་ངས་ཞུས་སོང་། བག་ཉལ་སྟངས་དེ་ལ་བལྟས་ན་བེའུ་ཡག་པོ་ཅིག་སྐྱེ་ས་མ་རེད། བེའུ་ཀྱོག་ཀྱོག་ཅིག་སྐྱེ་ས་རེད། དངོས་གནས་དྲང་གནས་ད་འདི་རེད། དེ་ཡིན་དུས་ག་ལ་ད་རྣམ་པ་ཚོ་གི་ད་དངོས་གནས་ད་ལམ་ཁ་གཅིག་ཡོད་རེད། འདི་ཕྱི་བལྟས་ན་ངས་འབོད་སྐུལ་ཡིན། ད་རྣམ་པ་ཚོ་གི་ཡང་རྣམ་པ་ཚོ་གི་འདོད་པ་རེད་བ། ད་གལ་སྲིད་ཁྲིམས་ལ་ཐོབ་པའི་དབང་དུ་བཏང་པ་ཡིན་ན་ག་རེ་རག་གི་རེད། ཁོ་རང་ཚོ་གི་བདམས་ཐོན་སྤྱི་འཐུས་ཆགས་ཚར་སོང་བ། ད་སང་ཉིན་ནས་སྤྱི་འཐུས་དངོས་གནས་ཆགས་ཀྱི་རེད། ངས་གེ་རན་ཊི་སྤྲད། ད་ཁྲིམས་ཞིབ་ཁང་ནང་ལ་གཅིག་རང་བྱས་ཡོད་རེད་ལས་ཀ། བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ཡ་བྱས་ཡོད་རེད། དེ་ཞུས་ཚར་བའི་རྗེས་ལ་སྤྱི་འཐུས་ཚང་མ་ལོ་དམ་འབུལ་ག་ས་བར་བརྒལ་ཚོགས་གཙོ་ཚང་ལ་བཀའ་འཁྲོལ་དམ་བཅའ་ཕུལ་ཚར་བའི་རྗེས་ལ་དེ་ནི་སྤྱི་འཐུས་ངོ་མ་ཆགས་ཀྱི་རེད། འདི་བཀག་གི་མ་རེད། འདི་བཀག་གི་མ་རེད། ངས་ཞུས་སོང་བ། འདི་བཀག་གི་མ་རེད། ངས་དཔེ་ཞུས་སོང་བ། གལ་སྲིད་ད་ཁྲིམས་ཐོབ་པའི་དབང་དུ་བཏང་པ་ཡིན་ན་ད་ང་ཚོ་ལ་ག་རེ་ཡོད་རེད། ད་ཧ་ལས་ན་སྤྱི་འཐུས་ག་ས་དབུས་འོས་བསྡུ་འགན་འཛིན་མཆོག་ལ་ཡ་མཆོག་དང་ལས་འཕར་གཉིས་ལ་ཉེས་པ་ཞིག་བཏང་ཐུབ་ག་རེད། ཡང་མིན་དམ་བཅའ་འདེམས་སྤྱི་འཕྲོག་ཐུབ་ག་རེད། འདི་ཚོ་དྲང་ནས་ཌེཌ་ཨོ་ཝར་ཆགས་ཚར་རེད། ང་ཚོ་ད་གཅིག་པ་རེད། ད་ང་འདྲ་པོ་བྱས་ནས་ད་ལོ་20ཚོད་ཧ་ལག་ཚོད་བསྡད་ཡག་གི་བསམ་བློ་འདྲ་ཞིག་ཡོད་ར། ལོ་60ཟིན་ཚར། ཁོ་ཚོ་དྲང་ནས་ལོ་རྒས་ཚར་བ་ཡ་མ་རེད། རེད་བ། ག་ཚོད་འཕྲོག་ན་འཕྲོག་ག་རེ་བྱེད་ན་བྱེད་ཁོང་ཚོ་ལ་ཡོད་མ་རེད། ཁོ་རང་ཚོ་ལ་ཐུགས་རྗེ་ལེགས་འབུལ་དུ་མ་ཟད་རག་འགྲོ་གི་རེད། ཕ་ནས་སུ་རྒྱ་ནག་དམར་ཤོག་གི་བཤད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 ་ཟེར་ནས་རག་འགྲོ་གི་རེད། དེ་རྒྱ་ནག་དམར་ཤོག་གི་བྱེད་མ་ཐུབ་པའི་ལས་ཀ་དེ་ཁོང་ཚོ་གསུམ་གྱིས་བྱས་རེད་བ། ད་ནོ་ད་ཅི་ཐད་གཏོང་ལ་ཞེ་པོ་བཤད་ཀྱི་འདུག་ཞབས་འདྲེན་པ་དཀོན་མཆོག་གསུམ་ཧམ་པ། ཁྲམ་པ། ཡ་ལ་ཚུར་བཙུགས་ཀྱི་འདུག་བ། རྐུ་མ་རང་གིས་རྐུ། ཡ་ལ་གཞན་ལ་སྤྲད་ཀྱི་འདུག་བ། འདི་ཚོ་གསུམ་གྱིས། ཐབས་སྐྱོ་པོ་རེད་བ། ཇོ་རིན་པོ། དཔེར་ན་རྐུ་མ་རང་གིས་རྐུ་ཤེས་ཡ་ལ་གཞན་ལ་སྤྲད་ཀྱི་འདུག་བ་ཁོང་ཚོ་གིས། དེ་ཐབས་སྐྱོ་པོ་རེད་བ། དངོས་གནས་དྲང་གནས་ཞུ་དགོས་ད་སྐད་ཆ་དྲང་པོ་དྲང་བཞག་ཡིན་ད། ང་ཀརྨ་བསྟན་པ་དངོས་གནས་དྲང་གནས་ང་ལ་བཀའ་དྲིན་ཆེ། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ལ་སུ་གཅིག་བཀའ་དྲིན་ཆེ་མེད། ར། ཁོག་པའི་སྙིང་དང་ལྟ་བའི་མིག་ཟེར་ཏེ་ཁ་ནས་བཤད་ཀྱི་ཡོད་རེད་བ། རེད་བ། ང་ཚོ་ཚང་མ་གིས་བཤད་ཀྱི་ཡོད་རེད་བ། ང་དཀོན་མཆོག་སུ་གཅིག་ལ་ཞེད་དགོས་པ་མེད། སྐྲག་དགོས་མེད། ང་སྐྲག་ས་དང་ཞེད་ས་ཁོང་ཡིན། སྡིག་པ་ཡིན། ལས་རྒྱུ་འབྲས་ལ་ཞེད་ཀྱི་འདུག་རེད་བ། སྐད་ཆ་དྲང་པོ་དྲང་བཞག་ཡིན་ད། སུ་གཅིག་ལ་ཞེད་ཀྱི་མི་འདུག་དྲང་པོ་ཡིན་ད། ད་ད་ལྟ་ད་ཁ་སང་གནས་ཚུལ་ཞིག་ཐོན་སོང་བ། སྒོ་མང་གྲྭ་ཚང་གི། ད་དབུས་འོས་བསྡུ་འགན་འཛིན་དང་ལས་འཕར་གཉིས་ད་འདི་དང་འབྲེལ་བ་ཡོད་ན་མེད་ན་ངས་མ་ཤེས། ཡིན་ན་ཡང་སྒོ་མང་གྲྭ་ཚང་གི་ད་ལྟ་ག་ས་ཨ་ཀྲུག་ཚེ་བརྟན་མར་ཕུད་སོང་བ། དགོན་པ་གྲྭ་ཚང་སྐྱིད་སྡུག་ནས་ཕུད་རེད་པ། དེ་ཕུད་ནས་ཁོ་ལ་ཡག་ག་ཡོད་ཙང་ཕུད་ཀྱི་ཡོད་མ་རེད་པ། ཁོ་ལ་ནག་ཉེས་ཅིག་ཡོད་ཙང་ཁོ་ཕུད་ཀྱི་ཡོད་རེད་པ། ད་ནག་ཉེས་ཚང་མ་ཧ་གོ་གི་ཡོད་རེད་པ། ད་ཁ་སང་ཤོག་གུ་རྒྱབ་ལྗོངས་ཀྱི་ཤོག་གུ་མང་པོ་ཅིག་བཏང་ཤག་འདི་ནང་ལ་ཡང་ཤོག་གུ་ག་ལ་གང་འཚམ་ཅིག་ངས་ཀློག་པ་ཡིན། ད་གསུམ་བཞི་ཙམ་ལྷག་སོང་། ང་ཡི་གེ་དེ་ཡང་ཀློག་ཡ་ལ་དེ་དགའ་བོ་མེད་པ། ག་ས་དགའ་བོ་མེད་པ་ཟེར་ན་དེ་འདྲས་ཀྱི་དོ་སྣང་མེད་རེད་པ། དེ་ཡིན་དུས་ག་ལ་རྒྱབ་ལྗོངས་ཀྱི་ཡི་གེ་ག་ལ་གང་འཚམ་ཞིག་ཀློག་ཡིན། རྒྱལ་བ་རིན་པོ་ཆེ་གིས་ལོ་30སྔོན་དུ་གསུངས་བཞག་པའི་བཀའ་སློབ་དེ་ཚོ་ལུང་དྲངས་གནང་འདུག་བ། ཁོ་རང་གིས་ཕ་གིའི་སྒོ་མང་གྲྭ་ཚང་ལ་སླེབས་བྱས་ཁ་སང་ཉི་མ་འབྲས་སྤུངས་བླ་སྤྱི་ལ་དམ་བཅའ་ཕུལ་རེད་བ། ངས་སྔར་བྱས་པ་དེ་མཐོལ་ལོ་བཤགས། ཕྱིན་ཆད་མ་བྱེད་ཟེར། ལྷ་མོ་ལྷ་ཁང་ནང་ལ་དགོངས་དག་ཐུགས་བདེན་ཞུས་རེད་བ། གནས་ཆུང་རྡོ་རྗེ་གནས་ཆུང་ཆོས་སྐྱོང་ལ་ཡང་དགོངས་དག་ཐུགས་བདེན་ཞུས་རེད་བ། དམ་བཅའ་བཞག་རེད་བ། སྔར་བྱས་པ་མཐོལ་ལོ་བཤགས། ཕྱིན་ཆད་མི་བྱེད་པའི། འགྱོད་པ་ཉེས་པ་ལ་ཉེས་པ་མཐོང་བྱེད་ཟེར་འགྱོད་པ། ཁོ་ད་ཁས་ལེན་བྱས་བྱས་དམ་བཅའ་བཞག་ཚར་བ་རེད་བ། ཡང་སྤྱི་འཐུས་གྲོས་ཚོགས་ཚོགས་དུས་11པའི་འདི་ནང་ལ་ཡང་ཁོ་གིས་ཡང་གནས་ཆུང་རྡོ་རྗེ་འཆང་གནས་ཆུང་ཆོས་སྐྱོང་ཆེན་པོ་འདི་ལ་ཡིད་ཆེས་ཡོད། ཡིན་ན་བཀའ་ལུང་ལ་ཡིད་ཆེས་མེད་ཟེར་གོ། ད་བཀའ་ལུང་ལ་ཡིད་ཆེས་མེད་ཟེར། བཀའ་ལུང་དེ་ག་ནས་ཡོང་གི་རེད། གནས་ཆུང་ཆོས་སྐྱོང་ཆེན་པོ་གི་ཡོང་གི་ཡོད་རེད་མ་གཏོགས་སུ་གི་བཀའ་ལུང་ཡོང་གི་ཡོད་རེད། ཡིན་ན་ཡང་ཁོ་གི་སྐད་ཆ་ཚབས་ཆེན་པོ་ཅིག་འདི་ན་ག་རེ་བཤད་ཡོད་རེད་ཟེར་ན། དེ་དུས་སྐབས་ལ་དེ་ངས་འདི་ངས་ལ་ཞུ་དགོས་ཞུ་དགོས་བསམ་ཙང་ངས་ཞུས་མེད། ད་མི་ཁ་ཤས་ཅིག་ལ་ཕོག་ཐུག་འགྲོ་གི་རེད་ཟེར་ན་ངས་ཞུས་མེད། ཁོ་སྐད་ཆ་ཚབས་ཆེན་ཅིག་ག་རེ་བཤད་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་མཚན་སྨོས་བྱས་རྒྱལ་བ་རིན་པོ་ཆེ་གསུངས་པ་དེ་ལུང་དྲངས་ཡོད་འདི་ནང་ལ། ཁོ་རང་དང་རྒྱལ་བ་རིན་པོ་ཆེ་གཅིག་པ་ཡིན་པའི་འདྲ་པོ་ཞིག་སྐད་བཤད་ཡོད་རེད། ག་རེ་བཤད་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་ནང་ལ་ཡང་གནས་ཆུང་ངོ་མ་ཡིན་མིན་ཟེར་ཏེ། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་མ་རེད། གཞན་དག་ག་ས་ད་བླ་མ་གཞན་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ད་དབུ་ཞྭ་དེ་ཕུད་ཅིག་བལྟ་དགོས་རེད། དབུ་ཞྭ་དེ་ཕུད་ད་དེ་ག་དབུ་དཀྱིལ་ལ་ཡ་ཧྲི་ལབ་ཡ་དེ་ཡི་གེ་ག་རེ་ཡིན་ཅིག་ཡོང་གི་རེད། དེ་ནས་གནས་ཆུང་དངོས་གནས་བབས་ཀྱི་རེད། བབས་ཡོད་རེད། ང་དེ་འདྲའི་ལྟ་མ་མྱོང་ཟེར་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་འདྲ་གཟིགས་དགོས་མ་རེད། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རེད། ངས་མང་པོ་སྐད་བཤད་ཡིན་པ། མ་འོངས་མངོན་སུམ་ཚད་མས་རྟོགས་པའི་སྒོ་ནས་གང་ཟག་གཞན་ལ་ཡང་ལུང་བསྟན་གནང་མཁན་ཞིག་སྐྱེས་བུ་དམ་པ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་དབུ་ཞྭ་ཡར་ཕྱེ་ནས་གཟིགས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ཁོ་དེ་དང་དེ་བཞིན་ཡིན་མདོག་མདོག་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་ད་ནི་གནས་ཆུང་སྐུ་རྟེན་ལ་ཡིན་ན་རེད། གནས་ཆུང་ཆོས་སྐྱོང་ཆེན་པོ་ལ་ག་འདྲས་ཀྱི་ཡིད་ཆེས་གནང་གི་ཡོད་རེད། བསྟོད་བསྔགས་གནང་གི་ཡོད་རེད། མི་ཚང་མ་ཁྲམ་པ་སྐད་ཆ་རེད་བ། ཚད་ལས་བརྒལ་བའི་མ་གི་དམ་བཅའ་ཞུས་པ་རེད། ད་བྱེད་ཀྱི་མེད་བྱེད་ཀྱི་མེད། སྔར་བྱས་པ་དང་མཐོལ་ལོ་བཤགས། ད་ཕྱིན་ཆད་མི་བྱེད་ཟེར་ཡ་ཅིག་དམ་བཅའ་བརྟན་པོ་ཅིག་བཞག་ཡོད་རེད། ལུས་ལ་སངས་རྒྱས་ན་བཟའ་གྱོན་ཡོད་རེད། དགེ་སློང་གི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་གྲྭ་པའི་སྡོམ་པ་ཡོད་རེད། མ་གི་རྒྱལ་བ་རིན་པོ་ཆེ་སྐུ་པར་འགྲམ་དེ་དམ་བཅའ་བཞག་ཡོད་རེད། ཕྱག་འཚལ་ཡོད་རེད། ལྷ་མོ་ལྷ་ཁང་ནང་ལ་ལྷ་མོ་མགྲོན་ཁང་ག་ས་མགོན་ཁང་ནང་ལ་ཡ་དམ་བཅའ་བཞག་ཡོད་རེད་བ། ད་ཡར་ལེན་སྤྱི་འཐུས་གྲོས་ཚོགས་ནང་འདི་ལས་ལྡོག་སྟེ་ཅིག་ལབ་ཡོད་རེད། འདི་ཁྲིམས་འགལ་ཆགས་བསྡད་ཡོད་རེད། གྲྭ་ཚང་གི་ནི་ཁྲིམས་འགལ་རེད། གྲྭ་ཚང་གི་ནི་ནག་ཉེས་ཆགས་བསྡད་ཡོད་རེད། འདི་འདྲས་ཀྱི་ནག་ཉེས་ཡོད་མཁན་ཞིག་གང་ཟག་ཅིག་ཨ་ནི་གྲྭ་ཚང་གོང་མ་ནས་སྐྱིད་སྡུག་ནས་ཕུད་བཞག་པ་རེད། ད་འདི་འདྲས་ཀྱི་ཕུད་བཞག་པའི་ནག་ཉེས་ཡོད་མཁན་ཅིག་གང་ཟག་ཅིག་ཨ་ནི་སྤྱི་འཐུས་ཀྱི་ངོས་འཛིན་བྱེད་ཐུབ་ཀྱི་རེད་དམ་མ་རེད། སྤྱི་འཐུས་གཅིག་གིས་ངོས་འཛིན་བྱེད་ཆོག་པ་ཡོད་རེད་དམ་ཡོད་མ་རེད། འདི་ངས་ཁྲིམས་སྒྲིག་ཞེ་དྲག་ཧ་མ་གོ་རེད་བ། སྤྱི་བཏང་ནས་ད་ད་ཅི་གཅིག་ལབ་བསྡད་འདུག་བ། ནག་ཉེས་ཟེར་ཡ་དེ། ནག་ཉེས་ཟེར་ཡ་དེ་ད་ས་གནས་ཀྱི་ཉེན་རྟོག་པའི་བཙོན་ཁང་ནང་འཇུས་པ་ཡོད་རེད། ས་གནས་ཀྱི་ཀོར་ལ་ཁྲིད་པ་ཡོད་རེད། ནག་ཉེས་འདི་ཡོད་རེད། འདི་གཅིག་པུ་ནག་ཉེས་བརྩི་གི་མ་རེད། ང་རང་ཚོ་ནང་ཁུལ་ལ་བྱས་བཞག་རྒྱུ་སྡུག་ཅག་དེ་འདྲ་ཡོད་རེད་བ། སྤུ་གུ་ལ་ཐུབ་ཚོད་བཏང་བཞག་རྒྱུ། ཡོད་རེད་བ། མང་པོ་ཡོད་རེད་བ། མི་གི་པེ་ཤ་འཕྲོག་ནས་ཟ་བཞག་རྒྱུ། མི་གི་པེ་ཤ་བུ་ལོན་སློང་བྱས། བུ་ལོན་ཕར་མ་སྤྲད་སློང་ག་ཡོད་དུས་རྡུང་མཁན་དེ་འདྲ་ཡོད་རེད་བ། སྤྱི་འཐུས་ནང་ཡོད་རེད་བ། ཧ་གོ་གི་ཡོད་ད། མིང་འབོད་གི་མེད་ད། མི་གི་པེ་ཤ་གཡར་5000 6000ཅིག་གཡར། སློང་དུས་ག་ལ་ཟླ་བ་མང་པོ་མ་སྤྲད། སློང་དུས་ག་ལ་ཕར་རྡུང་མཁན་དེ་འདྲ་ཡོད་བ། དེ་ཚང་མ་ནག་ཉེས་ཆགས་བསྡད་ཡོད་རེད་བ། ད་ཨ་ཀྲུག་ཚེ་བརྟན་འདྲ་པོ་བྱས་ན་ནག་ཉེས་ཅིག་རེད་དམ་མ་རེད། ད་དེ་འདྲའི་ཅིག་ནག་ཉེས་ཡིན་ན་ནག་ཉེས་ཅིག་ཡིན་ཙང་། ད་འབྲས་སྤུངས་སྒོ་མང་གི་གྲྭ་ཚང་ནས་ཕྱིར་འབུད་བཏང་བ་རེད་བ། ནག་ཉེས་མེད་ན་ཕྱིར་འབུད་བཏང་གི་མ་རེད་བ། ཕུད་ཀྱི་མ་རེད་བ། མི་ནག་ཉེས་མ་ཡིན་པ་གི་སུས་ཕུད་ཀྱི་རེད། ནག་ཉེས་ཅིག་ཡོད་ཙང་ཕུད་ཀྱི་ཡོད་རེད་བ། དེ་འདྲའི་ཕུད་བཞག་པའི་ནག་ཉེས་ཅན་ཅིག་གང་ཟག་གྲྭ་པ་ཅིག་ཨ་ནི་སྤྱི་འཐུས་ནང་ལ་བོད་མི་མང་གི་སྤྱི་འཐུས་ཀྱི་ནང་ལ་ཞུགས་ཆོག་གི་ཡོད་ན། ཞུགས་འོས་པ་ཅིག་ཡིན་ན། ཟེར་བ་འདི་ཀོ་ཤན་ཅིག་རེད་ད། དྲི་བ་ཅིག་རེད་ད། ཡིན་ན་ཡང་ད་ང་རང་ཚོ་སྐད་རྒྱབ་བསྡད་པ་རེད་མ་གཏོགས་དབང་ཆ་ཁོ་རང་ཚོ་ལག་པ་ལ་ཡོད་རེད། གང་བྱེད་བྱེད་རེད། ད་ད་ཞུ་ངས་ཞུས་སོང་བ། ཐད་གཏོང་འགྲོ་ནས་ཧམ་པ་ཆེན་པོ་ཞུ་སྐད་བཤད་ཀྱི་འདུག་བ། ལ་རྒྱབ་ཀྱི་ལས་ཀ་བྱེད་མ་ཐུབ་པ་བྱེད་ཀྱི། ལ་རྒྱབ་ཀྱི་ལས་ཀ་བྱེད་མ་ཐུབ་པ་ཆུ་ཚོད་བྱེད་ཀྱི་འདུག་བ། ངས་ཤེས་སོང་བ། ད་ཅི་བལ་ཡུལ་ནང་གི་ཆོས་ཆོས་ཁུལ་གཅིག་པུ་མ་རེད། གཞན་དག་ངས་ད་ལྟ་ག་ཚ་ཤར་སྒམ་པོ་དང་འཕགས་ཤིང་དང་ཡང་ལེ་ཤོད་ཀྱི་སྐོར་ལ་ཤེས་སོང་བ། འདི་དངོས་ཡོད་གནས་ཚུལ་རེད་བ། འདི་ད་ཅི་གསར་འགོད་པ་བུ་མོ་གཅིག་དྲིས་ཏེ་ལན་རྒྱག་ཡ་མི་འདུག་བ། ཞབས་འདྲེན་མ་རེད་པས། ཁོ་ཚོས་སུ་ད་ནུ་གླ་ཆ་མཐོ་པོ་འདི་འདྲ་ཟ་དགོས་རེད། དེ་ཚོ་ཐོབ་ཐང་འདི་འདྲ་ཆེན་པོ་ལེན་དགོས་རེད། ལས་ཀ་ད་དྲང་པོ་བྱེད་ཀྱི་མི་འདུག་པ། ཁྱོད་རང་ཚོ་དཀོར་རེད། ལ་ཡོད་ཐེབས་ཀྱི་རེད། ཇོ་རིན་པོ། ད་དེང་སང་འདྲ་པོ་ཅིག་སྙེ་མ་འདྲ་ལ་ཡོད་རེད། ལྷ་ལ་མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་ད་ས། ད་ལྷ་དེ་ཚོ་ཚང་མ་ལྷ་ཟེར་ན་ཆོས་སྐྱོང་སྲུང་མ་ལ་ལབ་དགོས་རེད་ད། གནས་ཆུང་ཆོས་སྐྱོང་ཆེན་པོ་དང་དགའ་གདོང་ཆོས་སྐྱོང་ཆེན་པོ་དང་ལྷ་མོ་ཚེ་རིང་མཆེད་ལྔ་དང་དེ་ཚོ་ལ་ལབ་དགོས་རེད། ཆོས་སྐྱོང་སྲུང་མ་འཇིག་རྟེན་པའི་ལྷ་དེ་ཚོ་ལ་ལབ་དགོས་རེད། རེད་བ། ཡིན་ན་ཡང་ད་ལྟའི་འཇིག་རྟེན་པའི་སྲུང་མ་དེ་ཚོ་ནི་རྦད་དེ་ཞི་བ་རེ་ཆགས་བསྡད་འདུག་བ། འོ་ལྷ་མི་ཟུང་འབྲེལ་གྱི་ལས་ཀ་ཁོ་རེ་ཆགས་ཀྱི་མི་འདུག་བ། དངོས་གནས་དྲང་གནས་ད། དངོས་གནས་ཡིན་ན་ལྷ་གི་ཆོས་སྐྱོང་སྲུང་མ་གིས་ད་ལྟ་དུས་ཚོད་དེ་ལ་མཁྱེན་གྱི་ཡོད་རེད་བ། དྲང་པོ་དྲང་བཞག་མཁྱེན་གྱི་ཡོད་རེད་བ། སུ་གིས་རྫུན་མ་བཤད་ཀྱི་འདུག་སུ་གིས་ལ་རྒྱབ་ཀྱི་མི་གི་ལས་ཀ་བྱེད་ཀྱི་འདུག་དེ་ཚང་མ་མཁྱེན་གྱི་ཡོད་རེད་བ། ལྷ་ཆོས་སྲུང་མ་གིས་མཁྱེན་གྱི་ཡོད་རེད་དེ། ད་ང་ཚོ་མི་ང་དེ་ང་འདྲ་པོ་དེ་ཐབས་ཆག་དེ་འདྲ་གི་དོན་ཅིག་སྐད་རྒྱག་དགོས་ཁེལ་གྱི་འདུག་བ། ལབ་དགོས་ཁེལ་གྱི་འདུག་བ། མ་རེད་པས། དེ་ཡིན་དུས་ག་ལ་དངོས་གནས་དྲང་གནས་ང་ནི་དྲང་པོ་བཤད་ཡིན་ད། ད་ལན་འདི་ལ་ཡང་སྡེ་ཚན་གཉིས་ལ་སྐད་བཤད་པ་ཡིན། ད་སྐད་ཆ་ཐ་མ་དེ་ཡིན། ད་ཐ་མ་དེ་ལ་ང་འབོད་སྐུལ་ཅིག་ཡིན། ད་འབོད་སྐུལ་སྔོན་དུ་ཞུས་པ་ནང་བཞིན་བལ་ཡུལ་ཆོས་འབྱོར་མི་མང་ཚང་མ་ལ་ད་ཁྲིམས་དེ་མར་འཐེན་རོགས་བྱེད། ཁྲིམས་དེ་ཕྱིར་འབུད་འཐེན་རོགས་བྱེད་རེད་པ། ད་ཁྲིམས་ཐོབ་གི་མེད་གསུངས་ན་ད་དངོས་ཡོད་གནས་ཚུལ་མཐོང་ཚར་རེད། མེ་ལོང་ནང་གི་གཟུགས་བརྙན་ལྟར་མཐོང་ཚར་རེད། ངས་མཐོང་ཚར་སོང་རེད་པ། ད་མཇུག་འབྲས་ཐོན་གི་མ་རེད། གལ་སྲིད་ཁྲིམས་ཐོབ་པའི་དབང་དུ་བཏང་པ་ན་ངས་སྔོན་དུ་ཞུས་སོང་ག་རེ་བྱེད་ཀྱི་རེད། ཁོང་ཚོ་གསུམ་ལ་ཉེས་པ་བཏང་གི་རེད། ད་ག་རང་རེད། སྤྱི་འཐུས་སླེབས་ནས་ཡ་གི་བཏང་སྒང་ལ་བསྟན་པ་བཤིག་མཁན་རྐྱང་རྐྱང་ཞིག་སླེབས་བསྡད་ཀྱི་རེད། རེད་བ། དེ་ཡ་ནས་མ་ད་ལྟ་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་ཁྲིམས་ཞིབ་པ་གཞན་འཕགས་པ་ཚེ་རིང་དང་ཟླ་བ་ཕུན་སྐྱིད་ཁོང་ཚོ་གསུམ་གྱིས་ད་སྡིག་པ་མིག་བཙུམ་འདྲ་པོ་ཞིག་ཞུགས་ཡོད་རེད། རེད་བ། ངས་སྔོན་དུ་ཞུས་སོང་བ། ངས་སྐད་བཤད་སྤྱོད་དེ་གོ་གི་ཡོད་ན་ཞིབ་འཇུག་གནང་དང་། འཕགས་པ་ཤིང་ཀུན་དང་ཡང་ལེ་ཤོད་དང་། ཕག་ཤ་ག་ས་ཤར་དགོན་པོ་ལ། དངོས་ཡོད་གནས་ཚུལ་རེད་འདུག་མི་འདུག་དཔྱད་པ་གནང་དང་། དངོས་གནས་དྲང་གནས་ད་ཁ་ཤས་ལ་ཆོས་གོས་ཀྱི་ཁ་ཅིག་འོས་བླུག་ཡ་ཚང་མ་ཐོབ་ཐང་སྤྲད་ཡོད་རེད་ད། ངས་མངོན་གསལ་དོད་པོ་ག་རེ་ཧ་གོ་བ་རེད་ཟེར་ན། བཀའ་བརྒྱུད་སྤྱི་འཐུས་ཀྱི་བཙུན་མ་40 ཞེ་གྲངས་ཅིག་ཡོད་ས་རེད། འདི་ནང་ལ་ཁོ་ཚོ་ཆོས་གོས་བླུག་ཡ་ཡོད་རེད་པ། ཆོས་གོས་བླུག་བྱས་ཆོས་འབྱུང་བཀའ་བརྒྱུད་ཀྱི་བླུག་ག་བླུག་ཡ་གི་འོས་ཤོག་སློང་དུས་འོས་ཤོག་མི་འདུག་ས། ད་འོས་ཤོག་ཁ་ཅིག་ནས་ཡོད་མ་རེད་ཟེར་དུས་ཕ་ནས་བཏང་ཡོད་མ་རེད་ཟེར་གྱི་འདུག་ས། ད། ཞིབ་འཇུག་ཅིག་གནང་དང་། ཨ་ལས། དངོས་གནས་དྲང་གནས་བྱས་པ་ཡིན་ན་བྱེད་ལུགས་བྱེད་སྟངས་འདྲ་པོ་བྱས་པ་ཡིན་ན་ཁྲིམས་ཞིབ་ཁང་ཆེ་བ་དང་གཞན་གཉིས་ཀྱི་བྱེད་ལུགས་བྱེད་སྟངས་འདྲ་པོ་བྱས་པ་ཡིན་ན། དངོས་གཞི་དྲང་བཤེར་དེ་ཉི་མ་གཅིག་གཉིས་ཙམ་བཀག་བལ་ཡུལ་ནང་དངོས་གནས་གནས་ཚུལ་དེ་དངོས་གནས་རེད་འདུག་དང་མི་འདུག་ཁྲིམས་ཞིབ་པ་ག་ས་དབུས་འོས་བསྡུ་ལས་འགན་འཛིན་ཚུར་བསྐོང་། ལས་འཕར་གཉིས་ཚུར་བསྐོང་། ལས་བྱེད་བསྐོང་། དྲུང་ཆེ་བསྐོང་། རེད་བ། བལ་ཡུལ་ནང་ལ་འབྲེལ་བ་བྱེད། དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་དགོས་ཡ་ཡོད་ར། འདི་ཉི་མ་གཅིག་གཉིས་ལ་བྱེད་ཐུབ་ཀྱི་རེད་བ། དེ་ནས་འོས་བསྡུ་ག་ས་དངོས་གཞི་གི་འོས་བསྡུ་དེ་བཀག་དགོས་འདུག་དང་། གློད་དགོས་འདུག་དང་དེ་ནས་ཐུགས་ཐག་གཅོད་ཡ་རེད་བ། དེ་འདྲས་བྱས་གནང་གི་མི་འདུག་བ། དཔེ་ཐབས་སྐྱོ་བོ་རེད་འདུག་བ། ད་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་མི་མང་པོ་ཞེ་པོ་ཅིག་ཐད་གཏོང་ལ་ཕེབས་ཤག་ང་མཉམ་དུ་ང་རང་གིས་ག་རེ་ཞུས་པ་དེ་ནི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མཁྱེན། བསམ་པ་རྣམ་དག་ལྷག་བསམ་རྣམ་དག་ཡིན་ད། ང་ལ་དམ་བཅའ་ལོ་མ་ཤི་བར་དུ་འཕྲོག་ན་འཕྲོག་འདི་ལས་ལྷག་ཁོང་ཚོ་བྱས་ཡོད་མ་རེད། ད་ནི་སྨན་པ་ཏཱ་ར་ལ་སྐྱོན་ལ་བཙུགས་བསྡད་འདུག་བ། སྨན་པ་ཏཱ་ར་ལ་འདྲ་པོ་ནས་ཞལ་བཙུམ་ཞུ་རྒྱུ་ཡོད་མ་རེད་ད། དངོས་གནས་དྲང་གནས་ད་ལན་ངས་ལབ་སོང་། རྐུ་མ་རང་གིས་རྐུ་ཡན་ལག་གཞན་ལ་སྤྲད་ཟེར་མཁན་དེ་བྱེད་ཀྱི་འདུག་བ་ཁོང་ཚོ་གིས། དབུས་འོས་བསྡུ་ལས་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ཀྱིས། དཀོན་མཆོག་རྒྱ་གར་སྐད་དུ་མ་སོང་ན་མོར་ནེ་བེ་ལ་མ་ཧོལ་དར་ཟེར་གྱི་རེད། འདི་ལབ་དགོས་རེད། ཁོང་ཚོ་ཆགས་བསྡད་ཡོད་རེད། འོས་བསྡུ་ལས་འཕར་གཉིས་དེ་མོར་ནེ་བེ་ལ་མ་ཧོལ་དར། དཀོན་མཆོག་ད་དུང་གི་ཧོན་ཐོག་ཐོག་ག་བ་རྐུ་མ་རང་གིས་རྐུ་ཡན་ལག་གཞན་ལ་སྤྲད་ཀྱི་འདུག་བ། དངོས་གནས་ད་ནི་བཀའ་མོལ་གནང་མཁན་ང་དང་ང་བཞིན་དེ་འདྲའི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཅིག་སྐད་བཤད་མཁན་མང་པོ་ཡོད་རེད། ང་འདྲ་པོ་ཅིག་ཡིན་ན་དངོས་གནས་བེག་གྲའུན་སུ་གཅིག་མེད་ད། ཨོ་ཡ་མདོ་སྟོད་ཆོལ་ཁ་མདོ་སྨད་ཆོལ་ཁ་དབུས་གཙང་ཆོལ་ཁ་ང་རང་བསྡད་ས་ལ་ཧ་གོ་གི་རེད། ང་སུ་གཅིག་གི་ཆོལ་ཁ་མཉམ་འབྲེལ་བ་མེད། ཡིན་ན་གུས་པ་ང་རང་དབུས་གཙང་ཆོལ་ཁའི་མི་ཅིག་རེད། དབུས་གཙང་མི་ཆགས་ཏེ་དབུས་གཙང་ཆོལ་ཁ་ལ་ད་སྐད་བཏང་ན་འགྲིག་གི་ཡོད། མདོ་སྟོད་ཆོལ་ཁ་ལ་སྐད་བཏང་འགྲིག་གི། མདོ་སྨད་ཆོལ་ཁ་ལ་ང་དགའ་མ་དགའ་ཆོལ་ཁ་འདི་མིང་ཙམ་རེད། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་གིས་བཀའ་ཕེབས་ཡོད་རེད། རེད་བ། གནའ་སྔ་མོ་ང་རང་ཚོ་ག་རེ་བོད་པ་རེད་བ། རེད་བ། བོད་པ་ཟེར་ཡ་དེ་ཆགས་བསྡད་རེད་བ། ཕྱིས་སུ་མདོ་སྟོད་མདོ་སྨད་དབུས་གཙང་དེ་སུ་གིས་སོག་པོ་གིས་བོད་དབང་དུ་བསྒྱུར་ནས་སོག་པོ་གི་ལྟ་སྤྱོད་རེད་འདུག་བ། དེ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་གིས་དངོས་སུ་མར་ཞལ་ནས་གསུངས་ཡོད་རེད་བ། དེ་མིང་འདྲ་པོ་བྱས་ན་དངོས་མིང་མ་རེད་བ། ང་ཚོ་བཏགས་མིང་ཙམ་རེད་བ། རྣམ་དབྱེ་དང་པོ་ངོ་བོ་བསྟན་པ་ཙམ་རེད་བ། ད་ནུ་འདི་ག་ལ་འཛུལ་འགྲོ་གི་འདུག་བ། འཛུལ་འགྲོ་གི་འདུག་བ། དེ་ལ་རྒྱབ་ལོག་གི་རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་པའི་ལས་ཀ་བྱས་ས་འོ་འདི་ས། འདི་ད་ལྟ་དབུས་འོས་བསྡུ་གི་འགན་འཛིན་དང་ལས་འཕར་གཉིས་གསུམ་པ་གིས་བྱས་ས་ད། དངོས་ཡོད་གནས་ཚུལ་ཡིན་ད། ཁ་སང་ངས་ཨ་ཅག་ནང་ས་ལ་ལབ་ཡིན། དེ་རིང་ལབ་ཀྱིན་ད། དངོས་གནས་དྲང་པོ་དྲང་བཞག་ཅེས་བྱས་མ་སོང་། ད་རང་ད་ལས་བྱེད་ཟུར་པ་ཅིག་རེད་བ། ལས་བྱེད་ཟེར་དུས་ག་བསམ་བཏང་སྟངས་ཁོ་རང་ལྷག་བསམ་རྣམ་དག་ད་རང་གི་དགོངས་པ་བཞེས་སྟངས་དེ་ངས་རྟོགས་ཚར་སོང་། ངས་ད་ཅི་ཐུགས་རྗེ་ཆེ་ཞུས་སོང་བ། ཨ་ཅག་ནང་ས་ལ་ཐུགས་རྗེ་ཆེ་ཞུས་སོང་བ་དེ་རེད། ལུང་དྲང་ཡ་དེ་སུ་གིས་དྲང་གི་འདུག་སུ་གིས་སྐད་བཤད་རྒྱུ་དེ་ཁུངས་དྲང་གི་འདུག་ཚོགས་ཟུར་པད་མ་འབྱུང་གནས། ང་རང་ཚོ་གི་བོད་ནང་དམངས་གཙོ་ཀ་བ་གསུམ་གཏོར་མཁན་གཏེར་དཔོན་དུ་ཁོ་ཆགས་བསྡད་པ་རེད་བ། ཁོ་ཚོགས་གཙོ་སྒང་ལ་གཏོར་བ་རེད་བ། ང་ཚོའི་ཤུགས་ཆེ་དང་ང་ཚོ་ཁྲིམས་བཟོ་ལྷན་རྒྱས་ཡིན། ཁྲིམས་ཀྱི་ཁྲིམས་རྩོད་པ་གིས་ང་ཚོ་ལ་བཀའ་བཏང་ཆོག་གི་མེད་ཟེར། ད་སུ་མོ་ཊོ་བཀག་ཡ་དེ་ཁོ་ཚོ་ཁོ་ཡི་བྱེད་སྟངས་ལ་བརྟེན་ནས་བཀག་པ་རེད་བ། རེད་བ། ཡིན་ན་ད་སུ་མོ་ཊོ་བཀག་ན་བཀག་འགྲིག་ས་རེད། ད་ད་ལྟ་བྱེད་སྟངས་ལ་བལྟས་ན་ད་བཀག་ན་འགྲིག་ས་རེད། བཀག་པ་ཡག་པོ་བྱུང་ཤག་དེ་ང་རང་གི་བསམ་བློ་དེ་འདྲ་ཞིག་འཁོར་གི་འདུག་རེད་བ། རྗེས་མ་མ་འོངས་པ་ལ་ད་ལྟ་སྤྱི་འཐུས་སྐབས་19པ་སླེབས་པ་ཡིན་ན་སུ་མོ་ཊོ་དེ་བསྐྱར་བཅོས་མ་བྱེད་རོགས་བྱེད། ད་མཐོང་སོང་བ། བསྐྱར་གསོ་མ་གནང་རོགས་བྱེད། ངས་གེ་རན་ཊི་ཡག་པོ་མི་འདུག་ད་ངས་བལ་དེ་ཉལ་སྟངས་ལ་ལྟ་ན་བེའུ་ཡག་ག་ཅིག་སྐྱེ་ས་མ་རེད། ཀྱོག་ཀྱོག་ཅིག་སྐྱེ་ས་རེད་ཟེར་ཡ་དེ་ད་ང་རང་གིས་ག་ཚོད་ཀྱི་བསམ་བཏང་པ་ཡིན་ན་ངས་སྔོན་དུ་ཞུས་པ་ནང་བཞིན་རེད། དངོས་གནས་དྲང་གནས་རེད་ད། དཔྱད་ཞིབ་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། ཐག་མ་གཅོད་དགོས་ན་དཔྱད་ཞིབ་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། དཔྱད་ཞིབ་གནང་པ་ལ་དུས་ཚོད་ཅིག་བཏང་བྱས། དངོས་གཞི་གི་འོས་གྲངས་དེ་ཉི་མ་གཅིག་གཉིས་བཀག་ན་ག་རེ་གི་ག་ས་ཐུ་ག་རེ་ཤོར་བསྡད་ཡ་ཡོད་རེད། རེད་བ། དཔྱད་ཞིབ་གནང་དགོས་ཡ་གལ་ཆེན་པོ་རེད་བ། དཔེར་ན་ང་འདྲ་པོ་བྱས་ན་ལངས་ཀྱི་ཡོད་རེད། ང་ཐོབ་ཡ་གི་རེ་བ་མེད་ལ། ང་ག་འདྲ་ཡིན་ན་ཐོབ་ཡ་རེ་བ་མེད། རེད་བ། ཡིན་ན་མི་མང་པོ་ཞིག་ལ་གྱོང་རག་བསྡད་ཡོད་རེད་བ། ད་ལྟ་དམངས་གཙོ་འཕྲོག་བསྡད་ཡོད་རེད་བ། འོས་བླུག་ཡས་ཀྱི་ཐོབ་ཐང་འཕྲོག་བསྡད་ཡོད་རེད། འོས་འཕང་མཁན་གྱི་ལངས་མཁན་གྱི་ད་འོས་འཕང་ཡས་ཀྱི་ཡར་སླེབས་ཡས་ཀྱི་ལམ་ཁ་དེ་བཀག་བསྡད་ཡོད་རེད་བ། ནོར་བ་ཡིན་ན་ནོར་མཁན་དེ་ལ་ག་ས་ཉེས་པ་བཏང་དགོས་རེད་མ་གཏོགས་མི་ཚང་མ་ལ་ཉེས་པ་བཏང་ཡས་དེ་ནོར་བ་རེད་བ། ལགས་སོ། ཨ་ནི་དེ་འདྲ་ཞིག་ཞུ་ཡ་ཡིན། མཐའ་མ་དེ་ལ་ད་དེ་རིང་མི་མང་པོ་ཞིག་ཕེབས་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། བརྒྱུད་སྐུར་གང་མང་མང་གནང་རོགས་གནང་། དེ་ང་གཅིག་པུ་དང་ང་ཐོག་ངས་ནམ་རྒྱུན་ནས་ཞུ་བསྡད་དང་ང་གྲོགས་པོ་དོན་དག་ལ་མེད། ང་དཀོན་མཆོག་བོད་སྤྱི་པ་ལ་དོན་དག་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་དེ་འདྲ་ཞིག་ལྷ་ཏག་ཏག་ཅིག་སྐབས་19པའི་སྤྱི་འཐུས་ཅིག་སླེབས་ན་བསམ་ནས་རྒྱ་སྟག་བོད་སྟག་གདོང་པ་སྟོན་ཞིག་སྐད་ཆ་བཤད་མཁན་དང་ཡིན། གདམ་གྱིས་མང་པོ་རག་སོང་། ངོས་ལེན་བྱས་པ་ཡིན། དཀོན་མཆོག་སེང་གེ་གཏུམ་སྐད་ཟེར་མཁན་དེ་ཚུར་དེ་ལ་མང་པོ་བྱུང་སོང་། དཀའ་ལས་བརྒྱབ་པ་ཡིན་ང་། གོ་སོང་ཨ། ཁྱོད་ཚོ་འདྲ་བོ་མ་རེད་ད། རྒྱ་ནག་དམར་གཞུང་གི་དགའ་བཅུག་ཡ་གི་ལས་ཀ་བྱེད་མཁན་དང་མ་རེད་ད། བོད་སྤྱི་པ་ལ་ཕན་ཐོགས་ཀྱི་རེད་བསམ་ལས་ཀ་བྱེད་མཁན་དང་དེ་འདྲ་སྐད་བཤད་མཁན་དང་དེ་ཡིན། ངས་ད་ཅི་སྔོན་དུ་ཞུས་སོང་བ། ཁྱོད་རང་ཚོ་གསུམ་ག་བ་ཐུག་པ་ཡིན་ན་ངས་གདོང་པ་ལ་མཛུབ་གུ་བཙུགས་ནས་ཁྱེད་རང་ཚོ་གསུམ་ལ་ཡ་ག་ས་ངོས་ལེན་མེད་ད། དངོས་གནས་དྲང་གནས་ངོ་རྒོལ་ཡོད་ད། དངོས་གནས་ཁོ་རང་གདོང་པ་ལ་མཛུབ་གུ་བཙུགས་ནས་ལབ་ཀྱི་ཡིན་ད། ངས་འདི་ནས་ཁ་ནས་བཤད་ཀྱི་ཡོད་རེད་ད། འདི་ངས་ཡུ་ཊུབ་ནང་བླུག་གི་རེད། རྣམ་པ་ཚོ་གིས་ངས་འདི་ཡུ་ཊུབ་ནང་བླུགས་སོང་ན་ད་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་རེད་བ། དེ་ནས་ཁོ་ལྷག་བསྡད་ཀྱི་རེད་བ། སྐད་ཆ་ལྷག་བསྡད་ཀྱི་རེད། མ་འོངས་པ་ག་དུས་བཏོན་ན་བཏོན་ཡ་ཡོད་རེད་བ། ལགས་སོ། ངོ་དེབ་ནང་བརྟན་པོ་མི་འདུག་བ། ངས་ཧ་གོ་སོང་ད། བརྟན་པོ་མི་འདུག་ལགས་སོ། ཨ་ནི་ད་ག་རང་སྐུ་གཟུགས་ལ་ཐུགས་ཅག་གནང་། ག་རེ་ཞུས་པ་དེ་བསམ་པ་རྣམ་དག་ལྷག་བསམ་རྣམ་དག་ཞུས་པ་ཡིན། སྐུ་གཟུགས་ལ་ཐུགས་ཅག་གནང་། བོད་སྐྱོབ། ལགས་སོ།